ད་དེ་རིང་ང་ཚོ་འདི་རྟེན་འབྲེལ་ཞེས་འདི་དཔེ་རིང་འདི་ག་ནས་ཞིག་ཡིན་ད། འདི་ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་གི་ཐེངས་འགའི་ནང་ལ་ཡོད་རེད་མི་འདུག་ནམ་རྒྱུན་ང་ཚོ་དཔེ་ཐུང་ཆེ་ཆེ་མ་སྐྱོ་བ་ཡོད་འདི་འཇོག་གི་ཆ་ཚང་ཡོད་རེད་ཤག་ད་འདི་ས་བཅད་འདི། སྔ་མོ་ང་ཚོ་59་གོང་ལ་ཡང་དཔའ་བོ་གཅིག་པ་དེ་མར་ཁྲིད་ཡོང་དུས་ཐོག་འབྲས་སྤུངས་དུ་བ་ཡིན་ནའི་འགྲིག་གི་རེད། དགའ་ལྡན་དུ་བ་ཡིན་ནའི་འདི་ས་བཅད་དེ་ཡོད་མ། དཔའ་བོ་གཅིག་པ་འཇིགས་བྱེད་སྒང་ལ་ཡང་སྐྱབས་རྗེ་རིན་པོ་ཆེ་ད་ཞེ་པོ་ཅིག་རེད། འཇིགས་བྱེད་སྐུ་ཞབས་བླ་མ་ཡིན་ཞེས་ད་གང་གས་དཔེ་དེ་སེ་འབྲས་དགེ་གསུམ་ཀ་ལ་ད་དགེ་ལུགས་པའི་ནང་ནས་ད་འཇིགས་བྱེད་ཁུངས་གཏུགས་ས་རེད་དེ་ཡོད་ནི་མེད་ནི་དེ་སྐྱབས་རྗེ་རིན་པོ་ཆེ་ཁུངས་གཏུགས་ཏེ་ཡོད་རེད། དུས་སང་ད་སྔ་མོ་སྤྱི་ཚོགས་རྙིང་མ་སྒང་ལ་ཡང་དཔའ་གཅིག་རེད། ད་ག་ནང་བཞིན་ང་ཅིག་ལྷ་13་གི་གསུང་འདྲ་ད། གདོང་དྲུག་དང་གཤེད་དམར་གྱི་གསུང་དང་དེ་འདྲའི་གསུང་འདྲ་ད་ག་རེ་ཞུ་ཉིན་ནས་ལས། ད་སྐྱབས་རྗེ་གླིང་རིན་པོ་ཆེ་གི་ཁྲིད་རྒྱུན་ལུང་རྒྱུན་ཡིན་ཟེར་དུས་ཡང་དཔེ་ངོ་ངོམ་བྱེད་ཡར་བྱེད། གཙང་མ་བརྩི་ཡར་བྱེད་བྱེད་འོ་ད་དེ་ཆགས་ཡོད་ད། ད་སྔ་མོ་སྐྱབས་རྗེ་རིན་པོ་ཆེ་འདི་ང་ཚོ་འབྲས་སྤུངས་དགོན་པ་ལ་ཁྲིད་པ་རེད། རྒྱུད་སྟོད་སྨད་ནང་དུ་ལ་ཁྲིད་པ་རེད། དཔའ་གཅིག་མང་པོ་ཁྲིད་གནང་བ་རེད། དེ་དུས་འདི་ས་བཅད་དེ་མི་འདུག་ས་བཅད་དེ་དུས་བརྩམས་གནང་རྒྱུ་རེད་གསུངས་རེད། ད་འདི་ས་བཅད་འདི་སྐྱབས་རྗེ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཚར་ནས་ནི་ཕ་གིར་བརྩམས་གནང་རྒྱུ་རེད་ད། ད་འདི་ས་བཅད་འདི་ཡག་པོ་ཞུ། ད་དེ་རིང་ཁ་སང་ང་ཚོ་དཔའ་གཅིག་ཁྲིད་ཡོང་དུས་ད། འདི་ས་བཅད་འདི་བལྟས་རྗེས་ད་ང་ཚོ་ཁྲིད་ཡག་ད་འདི་ས་བཅད་འདི་གལ་ཆེན་པོ་ཞུ། ད་འདི་ན་རེ་ཡང་སྐྱབས་རྗེ་རིན་པོ་ཆེ་ཁོ་རང་གི་མི་ཤ་མི་གི་ལས་འདུག་ཅིག་ཟབ་ཁྲིད་ད་དེ་གས་ཁི་གེ་མ་གཏོགས་པ་ལ་ཡ་ད་མིག་ལམ་དུ་མ་བསྟན་ཞེས་བྱས། འོ་ད་དེ་འདྲ་གསུངས་ཤག་ད་ལྟར་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་རིམ་གཉིས་ཀྱི་ཁྲིད་ཀྱི་ས་བཅད་འཇིགས་མཛད་རྡོ་རྗེའི་ཞལ་ལུང་ཞེས་བྱ་བ་དེ་ནི། རབ་རྒྱལ་ཆུ་ཡོས་ལོར་ལྷ་མཆོག་འདི་ཉིད་ཀྱི་ཟབ་ཁྲིད་ཀྱི་སྐབས། དོན་གཉེར་ཅན་འགའ་ཞིག་བསྐུལ་ངོར་ཡོངས་འཛིན་གླིང་སྐྱེ་མིང་པས། ལམ་འདི་ལ་སྙིང་ནས་གུས་ཤིང་སྒྲུབ་པ་ལ་གཞོལ་བ་དག་ལ་སྨན་སླད་སྦྱར་བ། གང་བྱུང་གི་མིག་ལམ་དུ་བསྟན་པར་མི་བྱ་བ། ད་དེ་ཚོ་དངོས་གནས་རེད་ད། ད་ང་ཚོ་འདི་ས་བཅད་དེ་ག་ན་ལ་ངས་དེ་རིང་རྟེན་འབྲེལ་ཞིག་མ་ཚིག་ཀློག་གིན་ད་གོ་དེ་ནས་མ་ཚིག་ད་ང་ཚོ་སྔོན་མ་ལྟ་བསྡད་པའི་ཁ་ཐུག་ལ་ཡང་དཔའ་བོ་གཅིག་པའི་དམིགས་བསལ་གྱི་ས་བཅད་གང་ཡོད་མ་རེད་པ་ད། རྒན་རིན་པོ་ཆེ་གིས་དེ་དུས་ང་ཚོ་ལག་པ་ལ་ད། དཔའ་གཅིག་གི་དཔེ་ཆ་དེ་དེ་རག་འདུག་རེད། དཔའ་གཅིག་གི་དཔེ་ཆ་དེ་དེ་རག་འདུག་དེ་ནི་ཞེ་དྲག་འགྲེལ་པ་བཏང་ནས་ལྟ་ས་གང་ཡོད་མ་རེད། རྒན་རིན་པོ་ཆེ་གིས་འཇིགས་བྱེད་མ་ཚིག་ཆེན་དུ་ད་ང་ཚོ་དངུལ་ཆུ་གསུང་ད་ཞུ་བ་ང་ཚོ་བྱུང་ནི་13་པའི་སོར་ཅིག་ད་མ་འགོ་བཙུགས་ཅིག་འགྲོ་ཉེན་ནི་དེ་དངུལ་ཆུ་གསུང་དེ་བྱུང་ནི་ཡག་པོ་ཞེ་པོ་ཅིག་རེད། དངུལ་ཆུ་དམ་པ་འདི་དེ་ཅིག་ཡོད་ད་དེ། ད་ང་ཚོ་དགེ་ལུགས་ཕྱོགས་ལ་ཡ་ད་ཁྲིད་རྒྱུན་ཆད་ཅིག་མ་ཡོད་དེ་འཇོག་དེ། ཨ་ཁུ་ཤེས་རབ་རྒྱ་མཚོའི་འཇིགས་བྱེད་ཀྱི་ཁྲིད་དེ་དང་དངུལ་ཆུ་དེ་ད་དེ་གཉིས་རྩ་ཆེ་ཤོས་རེད་བརྩི་གི་ད་དེ་ནས་ནི་དངུལ་ཆུ་དེ་ཡག་པོ་ཞེ་པོ་ཅིག་བརྩི་གི་རེད། དེ་ཚོ་ད་དེ་དཔེ་དེ་སྐྱོན་ནི་ཧ་ལས་པ་ལྟ་བུ་རྡོག་རྡོག་ཁ་གསལ་པོ་ཤོག་གུ་མང་པོ་ཤོག་རང་མེད་དུས་ཅིག་བྱས་རྒན་རིན་པོ་ཆེ་ཡིན་དངུལ་ཆུ་ཁྲིད་དེ་གཟིགས་ནི་དེ་ནས་ནས་མ་ས་བཅད་དེ་མ་ཞལ་ནས་མ་གསུངས། ང་ཚོའི་མི་སྒེར་གཅིག་གིས་བྲིས་ཀྱི་བྲིས་ཀྱི་བྱས་བྱས་འོ་དེ་འདྲ་རེད་བྱས་བྱས་ད་དང་པོ་ང་ཚོ་དཔའ་གཅིག་དེ་དུས་ད་དེ་རེད། ད་ང་ཚོ་དེ་ས་བཅད་དེ་ཡོད་རེད་པ། ས་བཅད་དེ་ཡང་ཁྱེད་ཚོ་དེ་དོ་ག་ས་ག་ལ་ཁྱོན་ནས་བསྟན་ཡག་སོར་ཁྱོན་ནས་མ་བྱིན་པ་དང་ཅིག་གི་དེའི་ཚེ་ཁོ་གནད་འགག་ཡོད་ད། འདི་ཡང་ཞུ་གོ་ས་བཅད་དེ་ཞུ་གོ་ཞུ་གོ་མ་གཏོགས་བརྩམས་ན་མི་འདུག་ག་དོ་ཚོ་ག་ཅིག་དགོས་པ་ག་བ་སྲིད་ཀྱི་ནས་ད་དེ་རིང་ང་ཚོ་ཨ་ལེ་མ་བྱེད་དེ་ཏེ་ཚི་ཀློག་གི་ཡིན་ད། ད་འདི་གའི་ནང་དོན་དེ་གའི་ཁ་སང་ང་ཚོ་ཆ་ཚང་ཕྱིན་ཚར། དེ་ནང་དོན་དེ་གའི་ཆ་ཚང་ཕྱིན་ཚར་ད། བླ་མ་དང་འཇམ་དཔལ་གཤིན་རྗེའི་གཤེད་དབྱེར་མ་མཆིས་པའི་ཞབས་ལ་ཕྱག་འཚལ་ལོ་ཞེས། དེ་ལ་འདིར་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ཁྲིད་ལ་གཉིས། སྔོན་དུ་བསྟན་པ་སྤྱིའི་རྣམ་གཞག་མདོར་བསྡུས་ཏེ་བཤད་པ་དང་། སྐབས་སུ་བབ་པའི་གཞུང་དོན་ཅུང་ཟད་སྤྲོས་ཏེ་བཤད་པ་ཞེས། དང་པོ་ལ་བཞི། ད་འདི་ལམ་རིམ་གྱི་འདི་ག་དེ་བཅར་ཞོར་ད་བླ་མ་དེ་ལ་ཡོད་ར་ག་ཅི་ག་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཆེ་བ་བྱས། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་དེ་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ། ད་ང་ཚོ་ལམ་རིམ་ནང་ལ་ཡང་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ་ཕྱིན་ནས་དེའི་མདུན་དེ་ཆེ་བ་གཉིས་ཕྱིན་སོང་ང་། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་དེ་ཉིད་གཉིས་དང་ལྡན་མགྱོགས་ཀྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ་བཤད། ད་འདི་སྐྱབས་རྗེ་རིན་པོ་ཆེས་ཏིག་ཙི་བསྒྱུར་བ་བཏང་རྗེས་ཆེ་བ་དེ་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་འཁྲིད་པའི་རིམ་པ་བྱས་ནས་ས་བཅད་བཞི་བཤད། ད་དང་པོ་ལ་གསུམ་རེད། ཐོག་མར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུད་གསུང་ཚུལ། བར་དུ་དེ་ཉིད་གྲུབ་ཆེན་ལ་ལི་ཏས་ཨོ་རྒྱན་མཁའ་འགྲོའི་གསང་མཛོད་ནས་སྤྱན་དྲངས་ཏེ་འཕགས་ཡུལ་དུ་གསལ་བར་མཛད་ཚུལ། མཐར་གངས་ཅན་གྱི་ལྗོངས་སུ་རྩ་བའི་བླ་མའི་བར་བརྒྱུད་པ་བར་མ་ཆད་པར་བྱོན་ཚུལ་ལོ། ཞེས། ད་དང་པོ་དེ་ནས་མ་གཏོགས། འཆད་པ་པོ་བླ་མའི་མཚན་ཉིད། ཉན་པ་པོ་སློབ་མའི་མཚན་ཉིད། བཤད་བྱའི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ་དངོས་སོ། ཞེས། དང་པོ་གང་གིས་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་གནས། དེར་རྣལ་འབྱོར་གྱི་ཡོ་བྱད་འདུ་བྱ་བ། ཚུལ་ཇི་ལྟར་དུ་ཉམས་སུ་ལེན་ཚུལ། ད་འདི། ད་ལྟ་རྗེ་རིན་པོ་ཆེ་གི་གསུང་འབུམ་ཐར་པའི་ཁུངས་ཐུབ་ལ་ཡོད་དུ་འཇུག་པའི་བདུད་ལས་རྣམ་རྒྱལ་གྱི་ས་བཅད་ད་ག་རང་རེད་ད། དེ་ག་ནས་ཤེས་ཀྱི་13་པའི་ས་བཅད་ད་ག་རང་རེད། ཨ་ནི་གསང་བ་འདུས་པའི་ཁ་ཐུག་ལས་ས་བཅད་ད་ག་རང་། འཇིགས་བྱེད་བདེ་མཆོག་ད་སྔགས་ཁ་ཐུག་གི་དཔེ་ཆ་ག་འདྲས་ཅིག་དང་ག་འདྲས་ཅིག་པ་ཆ་མཚོན་ས་བཅད་ད་ག་རང་ད་གཞི་དེ་ད་ག་རང་རེད། དེ་ལ་གཉིས་བཤད། བསྐྱེད་རིམ་ཉམས་སུ་ལེན་ཚུལ་དང་རྫོགས་རིམ་ཉམས་སུ་ལེན་ཚུལ་ལོ་ཞེས། དང་པོ་ལ་བསྐྱེད་རིམ་ཉམས་སུ་ལེན་ཚུལ་དངོས་དང་བསྐྱེད་རིམ་བརྟན་པའི་དངོས་གྲུབ་སྒྲུབ་ཚུལ་ལོ། དང་པོ་ལ་གཉིས། ཐུན་གྱི་ངོ་བོའི་རྣལ་འབྱོར་དང་ཐུན་མཚམས་ཀྱི་རྣལ་འབྱོར། དང་པོ་ལ་གསུམ། ཐུན་གྱི་འགོ་རུ་ཇི་ལྟར་བྱ་བ་དང་། ཐུན་དངོས་གཞི་ལ་ཇི་ལྟར་བྱ་བ་དང་། ཐུན་གྱི་མཇུག་ཏུ་ཇི་ལྟར་བྱ་ཚུལ་ལོ་ཞེས། དང་པོ་ལ་བརྒྱད། ད་བླ་བརྒྱུད་གསོལ་འདེབས། ད་གཞི་ནས་འགོ་རྩོམ་པ་རེད། དང་པོ་བླ་བརྒྱུད་གསོལ་འདེབས། ཁྱབ་བདག་འཇམ་དཔལ་རྡོ་རྗེ་གཤིན་རྗེའི་གཤེད། འོ་ད་དེ་ནས་མར་བྱས་ད་དེ་རེད། དང་པོ་བླ་བརྒྱུད་གསོལ་འདེབས་བྱས། དེ་ནས་སྐད་ཅིག་ཀྲོང་གིས་བཤད། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་བྲིས་སྐུ་དང་ཐོད་པ་འཛིན་པའི་སྐུར་བཞེངས་པར་གྱུར་ཅེས་ནས་སྐད་ཅིག་ཀྲོང་གིས་དེ་བཤད། དེ་ནས་རྡོ་དྲིལ་བྱིན་རླབས་དེ་བཤད། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་གཉིས་ཀའང་དོན་དམ་པའི་རང་བཞིན་ནོ་ཞེས་རྡོ་དྲིལ་བྱིན་རླབས་དེ་བཤད། དེ་ནས་ནང་མཆོད་བྱ་དེ་རེད་ད། ད་དེ་གའི་ཆ་ཚང་དེ་ན་འདི་ཡོད། ད་འདི་གས་གཅིག་ཉན་རོགས་བྱས་ན། ད་ནང་ང་ཚོ་དཔའ་གཅིག་ཁྲིད་བསྡད་པའི་ཁ་ཐུག་དེ་ས་བཅད་དེ་དངོས་གནས་གནད་འགག་ཞེ་པོ་ཅིག་འདུག་ས་བཅད་དེ་གའི་རྡོག་རྡོག་ཅིག་ཟིན་ཐུབ་རོགས་བྱས་ན་གཞུང་གི་ཁོ་ཆ་ཚང་ཟིན་ཚར་འདུག་ད་གཞུག་གུ་བསམ་བློ་བཏང་དུས་ད་ཨ་ནི་སོ་སོས་ས་བཅད་སྒང་ལ་ཕར་དོགས་འདྲི་ཡ་རྩིས་རྒྱབ། ཕ་གིའི་དཔེ་ཆ་བལྟས། ཚིག་འབྲུ་དེ་གི་སྒང་བལྟས། ཨ་ནི་དོན་དུས་ས་བཅད་སྒང་དེ་མར་བསམ་བཏང་བྱས་འགྲོ་ཐུབ་པ་བྱས་བྱས། ཞོར་ང་ཚོ་དོགས་འདྲི་རྒྱག་དུས་དུ་ས་བཅད་སྒང་ལ་བལྟ་རྒྱུ་རེད་པ། གཞུག་གུ་ང་ཚོ་པར་ཆས་དེ་ཕ་གིའི་ཕྱོགས་གང་ང་ཚོ་ཁ་ལ་འགྲོ་ལས་བྱས། གལ་སྲིད་ཁ་ལ་དམིགས་བསལ་ད་ལྟ་གཟིམ་ཤིང་མེད་ན་ལས་ཡག་པོ་རྐྱང་པོ་བྱས་ནས་སྐྱོར། ཉི་མ་རེར་ཚར་རེ་རེ་ཚར་གཉིས་ཙམ་ཞོགས་པ་ཅིག་དགོང་དག་ཅིག་དེ་མ་བྱུང་ན་ཚར་གཅིག་ཅིག་སྐྱོར་ཐུབ་པ་བྱས། གང་ཐུབ་ཅི་ཐུབ་ལ་བལྟས་བྱས་སྐྱོར་ཐུབ་པ་བྱས། འདི་ཤག་ཆོས་ར་སྔོན་མ་གི་ད་རྒན་རིན་པོ་ཆེ་གི་ཞལ་བཞུགས་པའི་ཁ་ཐུག་དེ་འདྲའི་གི་ཆོས་ར་ཚར་11་ཕྱེད་ཀ་ཙམ་12་ཙམ་ཕར་བཀག་ཡོད་སོ། དེ་འདྲ་ད་ཁྱོན་ནས་ཡོད་མ་རེད་པ། ད་དགོང་དག་དུས་ཚོད་སྟོང་པ་ཆོག་ཏུ་འདུག་ཚུར་ཡོང་བྱས་པར་ཆས་དེ་སྐྱོར། ད་པར་ཆས་དེ་གཞུག་གུ་ས་བཅད་ག་འདྲ་རྡོག་རྡོག་བཟོས། ཨ་ནི་ཤར་སྒོམ་བྱས་ན་ས་བཅད་ག་འདྲ་ཤར་སྒོམ་བྱེད། ད་འདི་ས་བཅད་འདི་པར་ཆས་ཤར་སྒོམ་བྱས་གཞུང་གི་གོ་བ་རྡོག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 ་བྱས་ནས་ཚུར་ལེན་ཡག་ཅིག་དེ་ནས་འདི་བར་དུ་འདི་བསྟན་པ་རེད། དེ་ནས་འདི་བར་དུ་འདི་བསྟན་པ་རེད་བྱས་ནས་འོ་ད་དེ། ད་ང་ཚོ་འདི་ང་ཚོ་དཔེ་ཆ་ཚོས་འདི་དགོངས་པ་ཏོག་ཙམ་རེ་བཞེས་མ་གཏོགས་ཅིག་གི་དེ་རིང་ཁ་སང་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་སོང་རེད། ད་རྒྱ་ནག་ནང་ལ་མར་ཆ་སོང་ན་པེ་ཅིང་སློབ་གྲྭ་ཆེན་མོ་ཡོད་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཡོད། ད་ཐོག་མང་པོ་ཞེ་པོ་བྱུང་དགོས་རེད་པ། ཁོང་ཚོའི་ཅིག་བསླབ་སྟངས་དེ་ག་རེ་ཟེར་ལབ་དུས་ད་དཔེ་ཆ་རེ་བྱས། དཔེར་ན་ང་ཚོ་ད་ལྟའི་འདི་དཔའ་བོ་གཅིག་པའི་སོ་ཆ་སོང་མེད་ན་འདི་རྩོམ་པ་པོ་དེ་སུས་བརྩམས་པ་རེད་ཞེས་དང་པོ་རྩོམ་པ་པོ་ལ་ཞིབ་འཇུག་ཅིག་བྱས། ག་དུས་འཁྲུངས་པ་རེད། དཔེ་ཆ་དེ་བརྩམས་དགོས་ཡ་དེ་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་རྩོམ་པ་པོའི་བསམ་བློའི་ཅིག་དེ་ཚོ་གང་ག་འདྲ་ག་འདྲ་ཡོད་རེད། དཔེ་ཆ་དེ་ནང་ལེའུ་ག་ཚད་ཡོད་རེད། ལེའུ་རེ་ནང་ནང་དོན་ག་རེ་ག་རེ་ཡོད་རེད། དཔེ་ཆ་དེ་སྤྱི་ཚོགས་ལ་ཤུགས་རྐྱེན་ག་ཚད་ག་ཚད་ཐེབས་ཡོད་རེད། ད་དེ་དང་པོ་ནས་ཨ་ལས་དོགས་སྒྲུབ་རྒྱབ་རེད་བ། དེ་ཁོང་ཚོ་མཁས་པ་ཞེ་པོ་ཅིག་ཡོད་རེད་ད། ད་ཞོགས་པ་ཁོང་ཚོས་ཅིག་ལབ་ཡོང་དུས་ད་ང་ཚོ་དེ་ལབ་ཤེས་མ། ཁོང་ཚོས་དཔེ་ཆ་ཡི་མགོ་ནས་ཅིག་མིའི་གཞུང་མུ་དུ་དོགས་སྒྲུབ་རེ་རྒྱབ་བྱས་ཨ་ལས། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཆ་སོང་ན་ཡི་གེ་ཅིག་རྩོམ་པ་པོ་རྗེ་བཙུན་བྱམས་མགོན་ནས་བྱས། སྐབས་དང་པོ་དང་སྐབས་གཉིས་པ་དང་ཨ་ནི་འདི་ན་འདི་བསྟན་གྱི་ཡོད་རེད། འདི་ཕན་ཐོགས་འདི་ཡོད་རེད། ཕན་ཐོགས་ཁ་ཤས་ཕན་ཐོགས་འདི་ཡོད་མ་རེད། སྙིང་དོར་བཅུད་ལེན་ནང་བཞིན་བཤད་ཅིག་ཅིག་ལབ་དུས་ད་ང་ཚོ་དེ་ལབ་ཡ་ཁྱོན་ནས་ཡོད་མ་རེད་བ། དཔེ་ཐོར། ད་རེ་རེ་བཞིན་ནས་བྲིས་བྱས་ལྟ་ས་ད་རྒྱུ་མོ་བུ་དེ་ད་ནི་སྣང་དག་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་ཚུར་རྡོག་རྡོག་གསུང་མ་ཐུབ་པ་རེད། ཐོར་དེ་ལས་སོ་ཞིག་དེ་ང་ཚོ་དཔེ་ཆ་དེ་འདྲས་མང་པོ་ཡོད་ད། དབུ་མ་ཆ་ཚང་དེ་རྡོག་རྡོག་ཁྱོན་ནས་གསུང་མ་ཐུབ་མཁན། ཕར་ཕྱིན་ཆ་ཚང་དེ་རྡོག་རྡོག་ཁྱོན་ནས་གསུང་མ་ཐུབ་མཁན། འདུལ་བ་ཆ་ཚང་དེ་རྡོག་རྡོག་ཁྱོན་ནས་གསུང་མ་ཐུབ་མཁན་ཞིག་རེད། རྟགས་གསལ་དང་གཅིག་བྲིས་དུས་ལབ་ཡ་ཡོད་པས་སོ། ཡང་མང་བང་སྒྲིག་བྱེད་ཅིག་སྤུས་དག་པོ་ཕྱིན་ཏེ་གོ་རིམ་ཅན་གཅིག་ལབ་ད་ལབ་དུས་ད་ཁྱོན་ནས་ལབ་ཡ་མེད་དུ་ཡོད་སོ་ཞིག་ཡིན་གཅིག་མིན་གཅིག་དཔེ་ཆ་རེ་ཞིག་བལྟས་ན་མ་གཏོགས་ཁྱོན་ནས་ལབ་ཡ་མེད་ཀྱོ་ཞིག་འོ་ད་དེ་ཁྱོན་ནས་ཤེས་མ། ད་དེ་ང་ཚོ་ས་བཅད་དེ་འོ་དེ་ག་ནས་ད་དེ་ཚོ་རྡོག་རྡོག་སྒྲུག་ཡ་དེ་འོ་ད་དེ་ས་བཅད་དེ་རེད། ད་དེ་ག་ནས་མར་འགྲོ་ཐུབ་པ་བྱས། ད་འདི་ས་བཅད་དེ་ཡག་པོ་ཞེ་པོ་ཅིག་ཡོད་ད། ད་འདི་ས་བཅད་དེ་ཆ་ཚང་ཡོད་འདི་ནས་མ་བྱས་ཏེ་ཤོག་གུ་མང་པོ་ནས་བཞག་མི་འདུག་ག་གསུམ་ཙམ་ཞིག་མ་གཏོགས་མི་འདུག་ག་ད་རེས་ང་ཚོ་འདྲས་ཕྱིན་ད། ད་རེས་ང་ཚོ་ཨ་ལས་དེ་དཔའ་བོ་གཅིག་པ་དེ་ཆོ་ག་ག་ནས་མ་ཟེར་གི་རེད་པ། ད་དཔའ་བོ་གཅིག་རྩ་བ་བྱས་པས་མ་བྱུང་ཆོ་ག་ག་ནས་མ་བྱེད། འགྲོ་རྒྱུ་བྱས། ནམ་རྒྱུན་ཅིག་དཔའ་བོ་གཅིག་པ་ང་ཚོ་གང་ག་ད་འདོན་བསྡད་ཀྱི་རེད་པ། དཔའ་བོ་གཅིག་པ་འདོན་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། སྤྱིར་བཏང་། སེ་འབྲས་དགེ་གསུམ་ཡིན་ནའི་འགྲིག་གི་འདུག་ས་དགེ་བཀའ་རྙིང་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་པ་ཡིན་ནའི་ལས། ཐོས་བསམ་སྒོམ་གསུམ་བཤད་བྱས་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་བྱས། ཐུགས་ཞེན་འགྲོ་འདོད་འདོད་འདུག་ད་ང་ཚོས་ཆོ་ག་རེ་གཅིག་གིས་གཅིག་གི་ཐོག་ནས་སྒོམ་བྱེད་རེ་གཅིག་གཅིག་དེ་ཡིན་གཅིག་མིན་གཅིག་གཅིག་ང་ཚོས་གཏན་འཁེལ་ཅིག་བཟོ་དགོས་ཀྱི་ཡོད་རེད་ད། ལྷག་པར་དུ་ང་ཚོ་ག་རེ་ཟེར་ལབ་དུས་ད་ལོ་ཡར་ཙམ་ཡར་ཙམ་སླེབས་ཚར་འགྱོ་གི་མི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་གང་ག་ལོ་40་ཞེ་གྲངས། ང་ལྟ་བུ་ཆ་མཚོན་ན་ད་ལོ་55་ལ་ཕྱིན་ཚར་རེད། དེ་འདྲ་བྱས་འདུག་ད་ཡིན་གཅིག་མིན་གཅིག་གི་གཅིག་དཔའ་གཅིག་ག་ནས་མར་ཟུར་དགོས་ནའི་འདྲ། གསང་བ་འདུས་པ་ག་ནས་མར་ཟུར་དགོས་ནའི་འདྲ། བདེ་མཆོག་ག་ནས་མར་ཟུར་དགོས་ནའི་འདྲ། སོ་སོ་ནམ་རྒྱུན་ཆུ་ཚོད་24་རིང་ག་ལ་ཡ། སྒོམ་བྱེད་བྱས་བྱས་ཡི་དམ་བྱས་བྱས། འདྲེ་གི་ཐོག་ནས་ད་གཅིག་ཤི་འགྲོ་བའི་ཁ་ཐུག་དེ་བློས་སྐྱེལ་ས་ཟེར་ནའི་འདྲ། གསོལ་བ་བཏབ་ས་ཟེར་ནའི་འདྲ། འཇུ་ས་འཆང་ས་ཟེར་ནའི་འདྲ། རེ་ས་ཟེར་ནའི་འདྲ། ག་ཟེར་ནའི་ལས་ད་དེ་འདྲའི་གཅིག་གཅིག་བཟོ་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། བདེ་མཆོག་གི་གསོལ་འདེབས་ལ་གཅིག་ཟུར་གྱི་བལྟས་ན་ནི་ལྷ་60་ལྷག་ཙམ་ཅིག་ཡོད་རེད། གསང་བ་འདུས་པ་ལ་ཟུར་གྱི་བལྟས་ན་32་ཡོད་རེད། ཨ་ནི་འཇིགས་ལྷ་13་ལ་བྱེད་ཀྱི་བལྟས་ན་ནི་13་ཙམ་ཡོད་རེད། དེ་འདྲ་བྱས་འདུག་ད། ཏིས་ག་ལ་ཁག་པོ་རེ་ཆགས་འགོ་དང་སྒོམ་གཅིག་བྱས་འདུག་ད། ད་ད་ནང་ང་ཚོ་དཔའ་བོ་གཅིག་པ་ཟེར་ལབ་འདུག་ད་ཁོ་ཡབ་རྐྱང་གཅིག་རང་བྱས་བྱས་ད་མི་དེ་མ་སོང་ན་ནི་གཅིག་སྒོམ་ཤུགས་ཀྱི་རེད་པ། ད་དེ་ཡུམ་བྱས་ནས་ནི་ཡོད་མ་རེད། ཕྱག་མཚན་བྱས་ནས་མང་པོ་ནི་ཡོད་མ་རེད། ཡུམ་བྱས་ནས་འདྲ་མ་འདྲ་མང་པོ་མ་འདུག་ད། ད་དེ་འདྲས་གཅིག་སྒོམ་བྱས་གཅིག་འགྲོ་ཤོར་ཟེར་ནས་ཡག་ཤོས་ནི་ཡག་ཤོས་ཆགས་བསྡད་ཀྱི་རེད། བྱས་ཙང་ང་ཚོའི་སེ་འབྲས་དགེ་གསུམ་ཟེར་ནས་མི་འགྲོ་རི་བོ་དགེ་ལུགས་པ་ལ་ཡ། ད་རྗེ་རིན་པོ་ཆེ་གི་ཆོས་བརྒྱུད་འཛིན་མཁན་གྱི་རི་བོ་དགེ་ལུགས་པ་ལ་ཡ་ད། དཔའ་གཅིག་ཁ་འདོན་བྱེད་ཡག་ད་དེ་འདྲས་ཀྱི་ལུགས་སྲོལ་གཅིག་ད་དེ་ང་ཚོ་གཅིག་མ་མ། ཨ་མདོ་ངོས་ལ་མ་ཕྱིན་པ་ལས་དེ་ག་རང་ད་དགེ་ལུགས་པ་ཡིན་ཕྱིན་ཆད་ལ་ཡ། དཔའ་གཅིག་ཁ་འདོན་བྱེད་ཡག་རེད་ཅེ། ད་བླ་མ་མཆོད་པ་ཁ་འདོན་བྱེད་ཡག་སོ་ད་ཕལ་ཆེར་ང་ཚོ་རྟགས་རེ་ཅིག་བཀོད་པ་ནས་ལས་ཕལ་ཆེར་དེ་མེད་འགྲོ། དོན་ཀུན་ཐམས་ཅད་པ་ཆོས་ཅན་དགེ་ལུགས་པ་ཡིན་ཏེ་ཟེར་ན་ཨ་ནི་དཔའ་བོ་གཅིག་པ་ཁ་འདོན་བྱེད་ཀྱི་ཡོད་པའི་ཕྱིར། བླ་མ་མཆོད་པ་ཁ་འདོན་བྱེད་ཀྱི་ཡོད་པའི་ཕྱིར། ད་དེ་འདྲ་ཞིག་བཀོད་ནས་མ་གཏོགས་ཨ་ནི་དགེ་ལུགས་པ་ཡིན་ཏེ་ཟེར་ནས་ཞེ་དྲག་བཀོད་ནས་བཀོད་ཡ་ཟེར་མེད་དུ་འགྱོ་དགོས་བཟོ་འདྲ། ད་དེ་གཉིས་རེད། དེ་ནས་ནི་ང་ཚོ་ད་ལྟ་དཔའ་གཅིག་གི་སོ་དེ་ཡག་པོ་ཞེ་པོ་བྱས། མང་པོ་མེད་པ་བྱས། དཔེར་ན་ད་ལྟ་ང་ཚོ་གསང་བ་འདུས་པའི་བདག་བསྐྱེད་ཀྱི་སོ་ཞིག་ཁོ་ཉིན་ལྟར་བཞིན་འདོན་དགོས་བྱུང་ན་ད་ལྟ་ང་ཚོ་དཔེ་རིང་གཅིག་པོ་ག་ཚད་དུ་སོ་དོ་ཤོག་གུ་30་ལྷག་ཙམ་གཏོང་། དཔེ་རིང་གཅིག་པོ་ཤོག་གུ་30་ལྷག་ཙམ་ཡོད་དུ་འགྱོ་དེ་ད་ལྟ་རྒྱུད་སྟོད་དང་རྒྱུད་སྨད་ཀྱི་ཡོད་དུ་འགྱོ་གི་ད་ལྟ་ཚུལ་གཅིག་སྐུང་ཤིང་འགྱོ་དེ་ད། ད་ནི་མ་དོན་འགྲིག་ཤིང་ཅིག་མང་པོ་འགྲིག་ཤིང་འགྱོ་དེ་མ་རེད། ང་ཚོ་ད་ལྟ་དེ་ཁ་ཐུག་མ་འགྲོ་གོ་བྱུང་ན་ཏོག་ཙམ་ག་ལ་ཁག་པོར་ཆགས་དེ་འགྱོ་འདུག་ག་ད་དེ་དོན་འགྲིག་ཟེར་ནས་ཚུར་རྡོག་རྡོག་བཟོས་ཤིང་འགྱོ་དེ། ཤོག་གུ་32་ན་ཞིག་འདུག་ག་དཔེ་རིང་། དཔེ་ཐུང་ཕྱི་ནས་མར་འགྲོ་གོ་བྱུང་ན་ཕལ་ཆེར་ཤོག་གུ་40་50་ནང་དུ་མར་འཛག་འགྲོ་གི་ཡོད་རེད་པ། གསང་བ་འདུས་པའི་བདག་བསྐྱེད། ད་དེ་སྐྱོར་གོ་བྱུང་ན་ཏོག་ཙམ་ཅིག་ཡང་། ང་ཚོ་ཆོས་རར་འགྲོ་དགོས་རེད་གཅིག་ནི་དོ་དཔེ་ཆ་ཟིན་དགོས་རེད་དེ་འདྲ་བྱས་འདུག་དོ་ཡང་ཏོག་ཙམ་དཀའ་ངལ་འདུག་ང་ཚོ་ད་ལྟ་དུས་ཚོད་དེ་མེད་དུས། ང་ཚོ་ནི་ལས་དེ་འདྲའི་རེད་དོ་ཆོས་མཚམས་ཀྱི་སོ་འདྲ་ད་ཅིག་སྟོང་པ་ཡོད་དུས་པ་ཁུ་ཐུག་ལ་ཡ། ཡང་ཁོ་དུས་ཚོད་སྟོང་པ་ཡོད་དུས་དུས་དོ་དེ་རིང་ཉི་མ་གང་ཡོད་ཙང་ཨ་ནི་གསང་བ་འདུས་པའི་སོ་འདྲ་མ་སྐྱོར། ནམ་རྒྱུན་དུས་རྒྱུན་དུ་དོ་དཔའ་གཅིག་གི་སོ་འདྲ་ད་ཨ་ནི་བར་དུ་བར་དུ་ལ་ཡ་མཚམས་མཚམས་ཡང་། ཐུན་དྲུག་པའི་ཆ་རོ་ཆ་རོ་ཞིག་གི་བལྟས་བྱས་ཁོ་དུས་ཚོད་ཛ་དྲག་པོ་ཞིག་ཡོད་དུས་དོ། དཔའ་བོ་གཅིག་པུ་ཞིག་ད་ཡང་། དགོང་མོ་སུ་སེ་དེ་གང་ལས་འགྲོ་ལས་འགྲོ་ཞིག་ཡོད་རེད་པ། དོན་གྲུབ་ཀྱིས་བཤད་རེད་བཤད། ད་དངོས་གནས་བྱས་ན་དེ་ཤོག་གུ་མང་པོ་ཡོད་མ་རེད་དེ། ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་ད། དེ་སོང་ད་ང་ཚོས་ཡིན་གཅིག་མིན་གཅིག་གི་གཅིག་པར་གཅིག་གི་ཐོག་ནས་ཅིག་ཁ་འདོན་བྱས་བྱས་ནམ་རྒྱུན་ཏིག་ཏིག་སྐྱོར་བྱེད་ཐུབ་འགྲོ། ད་ད་ག་རང་ཆགས་བསྡད་ཀྱི་ཡོད་ད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་གོང་ལ་ཡང་ཅིག་ཞུས་པ་ཡིན་ན་ནི། ད་དཔེར་ན་ང་ཚོའི་གཅིག་མི་ཐོག་འདི་ལ་དྲན་གསོ་ལྟ་བུ་ཅིག་ལ་ཆ་མཚོན་མིན་ན་ལས། ང་ཚོ་དགོན་པ་འདི་ནང་ལ་ཆ་མཚོན་མིན་ན་རྒན་རིན་པོ་ཆེ་ཞེས་བྱས་ད་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་མདོ་སྔགས་གང་ཐད་ཅིག་ལ་ཡ། ད་སྔགས་ཕྱོགས་ཀྱི་ཐོག་ལ་ཡ་རྒན་རིན་པོ་ཆེ་ངས་ཅིག་མངོན་གསལ་དོད་པོ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ད་རྒྱ་གྲགས་བོད་གྲགས་ཆེ་དེ་འདྲའི་ཞེ་པོ་ཅིག་དེ་འདྲའི་གས་གནང་ཡོད་མ་རེད་མ་གཏོགས། ད་དངོས་གནས་བྱས་ན་ད་དངོས་གནས་གསང་བ་འདུས་པའི་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་ཅིག་བྱས་རྗེས། བཀའ་འདྲི་དེ་འདྲ་ཞུས་ཅིག་བྱེད་དུས་ད་ད་ལྟ་རྩོད་པ་ད་ག་རྒྱག་གི་མ་འགྲོ་སོང་ས་རེད་ཅིག་ཅིག་བྱས་བྱས། ད་དེ་འདྲའི་གི་ཐོག་ནས་མ་གསུང་ཡ་ཡོད་དུས་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ཧ་ལས་རྒྱུ་ཅིག་དཔེར་ན་ང་ཚོ་གང་ག་དཔེ་ཆ་རེད། ང་ཚོ་གང་ག་རྒྱུས་ཡིན་པ། སེམས་བསྐྱེད་ཀྱི་སུ་འདྲ་ད་གདམས་ངག་གི་སུ་འདྲ་ད། དབུ་མའི་ནང་ལ་ཡིན་ན་རིང་གསུང་གི་སུ་འདྲ་ཁོ་རང་རྩོད་བསྡད་པའི་ཁ་ཐུག་དེ་སྐད་ཆ་དྲིས་དུས་ད་ཁ་ཐུག་ལབ་ཡག་རེད། ད་དེ་ནས་ས་བཅད་དེ་ཕྱིན་ནས་དེའི་འོག་ལ་ཡང་ས་བཅད་གསར་པ་ཅིག་འགོ་བཙུགས་བྱས། གཞུང་ཚིག་གཞན་དག་ཅིག་བཙུགས་བྱས་དེ་འགྲོ་བསྡད་པའི་ཁ་ཐུག་ལ་ད་ཁ་སང་ཉིན་གྱི་དེ་གི་ད་ཅིག་ལ་ཁ་དྲི་དུས་ད་ག་རེ་ཡིན་ན་བསམ་རེ་བྱེད་མ་གཏོགས་ཅིག་ཡང་ཁ་ཐུག་ཁ་ཐུག་ལབ་ཡག་དེ་དཀའ་ལས་ཁག་པོ་འདུག་ད་ཁོ་རྩོད་པ་ཁ་ཐུག་ཁ་ཐུག་འགྲོ་བསྡད་པའི་ཁ་ཐུག་དེ་ད་ཁོ་ནང་ད་ཁྱོན་ནས་མི་འདུག་ཁ་ཐུག་ཁ་ཐུག་ལབ་ཐུབ་ཀྱི་འདུག་སྟེ། དེ་ནས་ཅིག་ཟླ་བ་གཉིས་ཕྱིན། ལོ་གཅིག་ཙམ་ཕྱིན། ལོ་མང་པོ་ཕྱིན་པའི་རྗེས་ད་ཅིག་ལབ་ད་སུ་ད་ཁ་ཐུག་ཁ་ཐུག་ལབ་ཐུབ་ཡག་ཁག་པོ་ཞེ་པོ་ཅིག་ད་དཔེ་བལྟས་ནས་མ་གཏོགས་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། མང་ཆེ་ཅིག་ད་བརྗེད་ངས་ཁྱེར་ཚར་བ། ད་རྒན་རིན་པོ་ཆེ་ཅིག་དངོས་གནས་ཅིག་ཕར་བལྟས་སྡོད་དུས་ད་མདོ་ཕྱོགས་བྱས་དེ་ག་ན་ལམ་རིམ་གཅིག་པོ་ཕྱིན་མ་གཏོགས་ཅིག་གི་དོ་སྔགས་གང་ད་གས་གས་དེ་འདྲ་གས་ཨ་ཡོད་སང་སར་ཤོར་ཏེ། ད་ག་ནས་བཀའ་འདྲི་ཞུས་པ་ནས་ཁ་ཐུག་ཁ་ཐུག་ཁོ་ངོ་ཐོག་ཏུ་ཁྱོན་ནས་མེད་པ་བྱས་ན་ཁ་ཐུག་ཁ་ཐུག་གསུང་ཐུབ་ཡ་ཅིག་ཡ་མཚན་ཞེ་པོ་ཅིག་ཧ་ལས་པ་ལྟ་བུར་ཅིག་ཡོང་བསྡད་ཀྱི་ཡོད་རེད་པ་ད། དེ་སོང་ད་ང་ཚོ་ཨ་ལེ་སྟེང་གི་ཅིག་ཡ་བླ་མ་གོང་མ་ཚོ་ལ་བལྟས་པ་ཡིན་ན་ལས་ཅིག་དཔའ་བོ་གཅིག་པ་དཔེ་ད་མི་ཚེ་གཅིག་གི་ཉམས་ལེན་ཟེར་ནས་མི་འདུག་ང་ཚོ་ཆོས་སྐད་ཟེར་ནས་མི་འདུག་དེ་འདྲ་ཅིག་གི་ཐོག་ནས་ཁོ་སྐྱོར་བསྡད་ཀྱི་ཡོད་རེད། ད་སེ་ར་འདུག་པ་རེད། ད་ག་ནང་བཞིན་གྱི་ཅིག་བླ་བྲང་བཀྲ་ཤིས་འདུག་པ་རེད། རེབ་གོང་འདུག་པ་རེད། བཀྲ་ཤིས་ལྷུན་པོ་འདུག་པ་རེད། དེ་འདྲ་ལ་ཡ་ཅིག་ད་ང་ཚོས་ཅིག་རྣམ་ཐར་ལོ་རྒྱུས་དེ་འདྲ་སྐྱེས་བུ་དམ་པའི་དེ་གི་མ་ཅིག་ཡིན་ཡིན་ན། པ་ཅིག་དེ་འབྲེལ་བ་ཡོད་པ་རེད་ཅིག་གི་ཐོག་ནས་འགྲོ་དགོས། ད་དེ་གལ་ཆེན་ནང་གི་གལ་ཆེན་ཆགས་སོང་བ་རེད། ད་དེ་རིང་ང་ཚོ་ཨ་ལེ་དེ་ནས་མ་འདི་བྱེད་ཡ་དེ་ཅིག་ཁོ་ཕ་གི་ཆོ་གའི་སྒང་ལ་ཡ། ཉམས་མྱོང་རེ་བལྟས་ཐུག་རོགས་བྱས་ན་བསམ་པ། འོ་ད་དེ་ཡིན་ད། ད་ངས་འདི་ནས་མ། ད་ནང་ང་ཚོ་དཔེ་ཆ་མ་ཁྲིད་ཟེར་ཡ་དེ་པ་ཅིག་ཁྲིད་བྱས་ནས་ད་ཁྲིད་ཟེར་ཡ་གི་མིང་དེ་ཁྱོན་ནས་བཏགས་ཐུབ་ཀྱི་མ་རེད་ལ། བཏགས་ཡ་ཡོད་མ་རེད་ལ། བཏགས་ནས་ངོ་ཚ་ཡག་བཟོ་ཅིག་ཆགས་བསྡད་ཡོད། ད་དེ་ང་ཚོ་ག་རེ་ཟེར་ལབ་འདོད་འདུག་ཁ་སང་ཉི་མ་ང་ཚོ་ཟེར་ཡ་ནས་གཞི་བྱས་ནས་ང་ཚོ་དེ་རིང་འདི་དཔའ་བོ་གཅིག་པའི་སྐོར་གྱི་ཕར་ཚུར་ཅིག་ད་བགྲོ་གླེང་གི་བཟོ་ཞིག་ལབ་ལོག་གི་བཟོ་ཞིག་ཉི་མ་འདི་བློ་གསལ་གླིང་རེད། སྒོ་མང་རེད། ཤར་བྱང་གཉིས་རེད། ད་ག་ནང་བཞིན་གྱི་ཅིག་བྱེས་སྨད་གཉིས་དེ་ཚོ་གང་ག་ནང་ལ་ཡ། འཛིན་གྲྭ་དེའི་ནང་ནས་ཅིག་ཡར་ལོ་རྒན་ཙམ་ཅིག་ད། དཔེ་ཆ་གཉིས་ལ་བལྟས་ཤིང་འཇོག་གི་དེ་འདྲའི་གི་ཅིག་འཛིན་གྲྭ་རྒན་པ་འདྲ་ཡོད་པ་ན་ད་ཁོ་ཕ་གི་ལ་སློབ་དགེ་རྒན་སོགས་ཅིག་ལ་བསྐོས་བྱས། ཨ་ནི་ཁོ་ཕར་སྐད་ཆ་དྲི་ཡག་རེ་ཅིག་བྱས་བྱས་ང་ཚོ་ད་ལྟ། ད་དེ་རིང་ཁ་སང་ང་ཚོ་བགྲོ་གླེང་ན་ཟེར་དེ་གི་སྔ་མོ་ང་ཚོ་ལབ་ལབ་ན་ཟེར་དེ་གི་ད་དེ་འདྲའི་ཚོར་བ་ཡག་རེ་ཅིག་ཡོང་དེ་གི་རེད་པ། དེ་ག་རང་མ་གཏོགས་ཅིག་གི་གཞན་དག་ཁྲིད་ཅིག་བྱས་ད་དེ་འདྲ་ཁ་ཁྱད་ཅིག་ཡོང་མ་རེད་ད། དབང་དེ་རག་དུས་ཡོད་རེད། ཨ་ནི་ཁྲིད་རྒྱུན་ལུང་རྒྱུན་ཤོར་བ་ད་དེ་ག་རང་རེད་མ་གཏོགས་ཅིག་གི་ད་དེ་ག་ལ་གཞན་དག་གི་ཐོས་པ་ག་གེ་ཅིག་གི་ག་གེ་ཅིག་ད་སྒོམ་བྱས་འདི་གི་འདུག་དེ་དེ་འདྲས་ཡོང་གི་འདུག་དེ་གི་འདུག་དེ་འདྲས་ཕན་གི་འདུག་ང་ལ་མྱོང་བ་འདི་འདྲས་དེ་འདྲས་ཐོན་སོང་། དེ་དུས་ཟླ་བ་འདི་འདྲས་བྱས་ཏེ་ཚེས་པ་འདི་འདྲས་ཅིག་ཡིན། འདི་ནས་ཡང་དཀའ་ངལ་འདི་འདྲས་འཕྲད་སོང་། ཡང་འདི་བླ་མ་འདི་འདྲས་ཅིག་སྐུ་མདུན་ལ་བཀའ་འདྲི་ཞུ་འདོད་པ་ཁ་ཐུག་ལ་ཡ། བླ་མ་འདི་དཀའ་ངལ་འདི་འདུག་སེ་སེལ་སོང་། ད་ཁྱེད་རྣམ་པས་འདུག་སེ་གནང་གི་ན་ཡག་པོ་འདུག་ཟེར། ད་དེ་འདྲས་ད་ཁྱོན་ནས་ཚིག་གཅིག་ཁོ་རེ་དཔེ་དགག་གཞི་མ་རང་ད། པཎ་ཆེན་གྱི་གསུངས་པ་ནང་བཞིན་བྱས་ནས་དགག་གཞི་མེད་ཆོས་ཅན་གྱི་ཤོག་ཟེར་ནང་བཞིན་ནས་འོ་ད་དགག་གཞི་མ་རང་ག་གེ་ཅིག་ཡོད་མ་རེད། ད་དེ་རིང་ང་ཚོ་ཨ་ལེ་དཔའ་བོ་གཅིག་པའི་བགྲོ་གླེང་གི་བཟོ་ཅིག་འོ་དེ་མ་ཅིག་ཚོགས་བསྡད་ཀྱི་ཡིན། ད་དེ་མ་ཅིག་ཚོགས་བྱས། ད་རེས་ཨ་ལེ་དཔའ་བོ་གཅིག་པ་ཆ་ཚང་བྱུང་ན་ཡག་ཤོས་བྱས། ཆ་ཚང་མ་བྱུང་པ་ཡིན་ནའི་ལས། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བུ་དེ་འགྲོ་ཐུབ་པ་བྱས་ན་ད་ལྟ་ང་ཚོ་དེ་ནས་བར་ད། འདི་ད་ལྟ་ང་ཚོ་དགོན་པའི་ད་ལྟ་སྨོན་ལམ་དེ་ཚེས་པ་18ལ་རེད་པས། ཚེས་པ་18བྱས་ན་ནི་ང་ཚོ་17 18ཚེས་པ་དང་ཡང་དེ་ནས་ང་ཚོ་ད་ལྟ་ཆོས་ར་ཚོགས་དགོས་རེད། དཔེ་ཁྲིད་ཚོགས་དགོས་རེད། ཡང་དེ་བཞག་ན་མ་གཏོགས་ང་ཚོ་ད་ལྟ་དེ་སྐྱོན་མ་རེད། དེ་ཡང་གལ་ཆེ་བ་དེ་དེ་དགོན་པའི་ཆོས་ར་ད། དེ་འདྲས་ཡོད་རེད། ཡང་དེ་ད་ལྟ་དེ་སྐྱོན་མ། སྔ་མོ་ཡིན་ན་ང་ཚོ། ཕྱི་དྲོ་ཉི་མའི་སྒང་ལ་འབྲས་སྤུངས་དགོན་པའི་ནང་ལ་ཡང་སྔགས་ཁྲིད་མཁན་མང་པོ་ཡོད་རེད། རྒན་སྟོང་པ་རིན་པོ་ཆེ་གིས་ཞེ་དྲག་ཁྲིད་པ་རེད། རྒན་པད་མ་རྒྱལ་མཚན་གྱིས་ཞེ་དྲག་ད་ནི་རྒན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་སྐུ་མདུན་ལ་ཡ། བ་རི་ནང་ལ་སྔགས་ཁྲིད་ག་ཐེངས་མ་མང་པོ། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་གླིང་དགོན་ནང་ལ་སྔགས་མང་པོ་ཁྲིད་ཚར་རེད་མ། རྒྱུད་སྟོད་སྨད་ལ་མ་ཕེབས་གོང་ནས་སྔགས་དཔེ་སྣང་དག་ཁོར་ཁྱོན་ནས་མེད་པ་དཔེ། ཧྲ་ཏག་ཏག་ཁོར་བཟོས་བྱས་ནས་མ་ཕེབས་འགྲོ་གི་ཡོད་རེད། ཡིན་ནའི་མངོན་གསལ་དོད་པོ་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད་ད། གྲྭ་ས་ནང་ལ་སྔགས་མ་ལྟ་ཟེར་ཡ་དེ་ཁྱོན་ནས་མ་རེད། དེ་ཁྱོན་ནས་གྲྭ་ས་ཁྱོན་ནས་རྒྱུས་མེད་དེ་འཇོག་དཀའ་མོ་ཆགས་འགྲོ་གི། ད་ཡང་སྔགས་པ་གྲྭ་ཚང་སོ་སོ་ནང་སླེབས་དེ་འཇོག་སོ་ད་རྒྱུད་སྟོད་སྨད་སླེབས་དེ་འཇོག་སོ་བྱས་བྱས་དཔེ་ཞེ་པོ་ཅིག་མངོན་གསལ་དོད་པོ་བྱས་བྱས་ད་དེ་ཨ་ནི་བྱེད་ཆོག་མ་རེད། སྔ་མོ། རྗེ་རིན་པོ་ཆེ་ཞལ་བཞུགས་པའི་ཁ་ཐུག་ལ་རེད་ཤག 59ཁ་ཐུག་ལ་རེད་ཤག་དཔེར་ན་ང་ཚོ་སེ་ར་འབྲས་སྤུངས་དགའ་ལྡན་ལྟ་བུ་ཡིན་ན་དཔེར་ན་མཁན་པོ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ལྟ་བུ་ཅིག་བླ་མ་མཆོད་པའི་གསུང་དེ་ད་འདི་འདྲ་འདི་བྱས་འདོད་ལྟ་སྐྱོ་འདོད་འདོད་ལྟ་ལས་དྲིལ་བུ་ཁ་ཐུག་ཁྱོན་ནས་འགྲོ་ཆོག་མི་འདུག་ག་དཔེ་ད་གོམ་ད་ནི་མ་ཁྱེད་ཅིག་ག་ག་ལེར་འགྲོ་བསྡད་མ་གཏོགས་ཅིག་མི་གི་ནང་ལ་ཏིང་ཏིང་བསྡད་དུ་མ་དཔེ་ཡག་གཏོང་བྱེད་པའི་ཏེ་ལེ་འདི་འདི་འདྲ་ཁྱོན་ནས་ལབ་ཆོག་མི་འདུག་ག་དགེ་སྐོས་ཁོ་པའི་ཁ་ཐུག་ཁུར་པའི་རྒྱ་རྒྱ་རྐྱང་། ནི་མཚན་ཉིད་གྲྭ་ཚང་རེད་མ་གཏོགས་ཅིག་སྔགས་པ་གྲྭ་ཚང་མ་རེད་ཟེར་བྱས་ཅིག་ འདི་རྗེ་རིན་པོ་ཆེའི་བཅའ་ཡིག་ནང་ལ་ཡོད་རེད་ཟེར་གྱི་འདུག་ད་རྗེ་རིན་པོ་ཆེའི་བཅའ་ཡིག་ངས་མཇལ་མྱོང་མེད་ད། རྗེ་རིན་པོ་ཆེའི་བཅའ་ཡིག་ནང་ལ་ཡོད་རེད་གསུང་གི་འདུག་རྒྱལ་མོ་རིན་པོ་ཆེ་གིས་དེ་ལུགས་སྲོལ་ཁོ་རང་ཁྱོན་ནས་ཡོད་མ་རེད་གསུང་གི་འདུག་ཟླ་བ་ནང་ལ་འདུག་ཞེས་མཁན་པོ་ཡིན་ཟླ་བ་ནང་ལ་འདུག་ཞེས་སྤྲོ་བསྡད་མ་གཏོགས་ཅིག་གིས་ད་ཚོགས་ད་སྨོན་ལམ་འདྲ་ཚོགས་བསྡད་པ་གི་འདུག་ཟེར་ནས་མ་གཏོགས་དཔེ་ཡ་གཏོང་བྱས་ཞེ་པོ་ཅིག་སྤྲོ་གི་འདུག་ཟེར་འདྲ་ལུགས་སྲོལ་ཁོ་རང་ཁྱོན་ནས་ཡོད་མ་རེད་ཟེར། འོ་ད་དེ་འདྲས་ཀྱི་ཡང་མངོན་གསལ་དོད་པོ་རྔམ་ཆེན་པོ་ཅིག་མ་ཆོག་ཡ། ད་དེ་འདྲས་ཀྱི་གནས་ཚུལ་ཅིག་ང་ཚོ་ཡོང་བསྡད་ཡོད་རེད། ཨ་ནི་གཅིག་ནས་དེ་རིང་གཉིས་ནས་ངས་ད་ཉིན་ཞུས་པ་ཡིན་ལ། སྤྱིར་བཏང་ང་ཚོ་རྟགས་གསལ་བཏང་གི་ཡོད་རེད། དཔེར་ན་པཎ་ཆེན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ནི། ཨ་ནི་སྔགས་ལ་ཞུགས་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཞིག་དགོས་རེད་བྱས་ནས་ཟེར་གྱི་ཡོད། དེ་བྱས་དུས་ད་བྱང་ཆུབ་ཀྱི་སེམས་སྐྱེས་སྐྱེས་བར་དུ་སྔགས་ཀྱི་ཉམས་ལེན་ཁོ་རང་ཁྱོན་ནས་བྱེད་ཀྱི་མེད་བྱས་ནས་བསྡད་དགོས་བྱུང་ན་ད། བྱང་ཆུབ་སེམས་མི་ཚེ་འདི་ལ་ག་བ་དང་ག་བ་སྐྱེ་རེད་བ། ད་བྱང་ཆུབ་སེམས་ཁག་པོ་ཞེ་པོ་ཅིག་ཆགས་ཚར་སོང་ང་། དཔེ་དཀའ་ལས་ཁག་པོ་ཆགས་ཚར་སོང་། ཉི་མ་ངས་རིམ་པར་ཅིག་བལྟས་སྡོད་དུས། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁག་པོ་བྱེད་ས་རེད། བྱང་ཆུབ་སེམས་ཨོ་ཙམ་མོ་ངས་བསམ་ཞིག་ད་དེ་ཞག་དཔེ་དགུ་ཏིང་སང་སང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཕལ་ཆེར་བསམ་གཏོང་གྱི་ན། ཨོ་ཙི་ཡོང་ས་རེད། ད་བྱང་ཆུབ་སེམས་ད་རེ་བ་ཁོ་རང་ཁྱོན་ནས་བྱུང་མ་སོང་། ད་ཁྱོན་ནས། ད་ཁྱོན་ནས་ད་ཧ་ལམ། ཇི་སྲིད་ནམ་གནས་བར་དུ་ད་གང་ལྟར་ཇི་སྲིད་སེམས་ཅན་ཁམས་ན་མ་རྫོགས་པ་དེ་ཚོའི་བར་དུ་སྐྱེ་གི་མ་རེད། དེ་འདྲ་དེ་ཟེར་ཚོད་མི་འདུག་སྟེ། མི་ཚེ་འདི་ལ་ད་སྤྱིར་བཏང་རེ་བ་ཁོ་རང་ཁྱོན་ནས་བྱུང་མ་སོང་བསམ་བསམ་བྱས། དེ་མ་སྐྱེས་པའི་རྒྱུ་མཚན་དེ་བྱས་ནས་ང་སྔགས་ལྟ་གི་མི་ཟེར་གི་བལྟས་ན། ལོ་60་ཐམ་པ་སྐྱེ་གི་རེད། 70་ཐམ་པ། དེའི་གོང་ལ་ཁྱེད་རང་ཤི་གི་རེད། ག་ཅིག་རེད། སྔགས་ཁོ་རང་ཁྱོན་ནས་གོ་མྱོང་མེད་པ་བྱས་བྱས་ཤི་དགོས་བྱུང་ན་དེ་མི་ཚེ་འདི་ལ་ཁྱད་མཚར་ཞེ་པོ་ཅིག་ཆགས་པ་ད། རྒྱ་མཚོ་གཉིས་ལ་བསྐྱལ་ན་སྐོམ་ཞིང་བདེ་བའི་སེམས་ཉིད་སུ་ཁྱད་མཚར་ཞེ་པོ་ཅིག་ཆགས་སོང་བ་རེད། རྗེ་རིན་པོ་ཆེ་བདེན་པའི་ནང་ལས་ཤུགས་ཆེ་བ་དེ་ང་རེད་འདུག་ག། གསང་བ་འདུས་པ་གཅིག་པོ་ལ་ཡ། པོ་ཏི་ཆེ་ཐག་ཆོད་ཅིག་གི་དགུ་འདུག་ག། ད་འདི་སྒྲོན་གསལ་གྱི་མཆན་བུ་དེ་དེ་གའི་རྒྱབ་ན་ཕལ་ཆེར་11་ཙམ་ཞིག་འདུག་གསང་བ་འདུས་པ་གཅིག་པོ་ལ་11་འདུག་ག། བདེ་མཆོག་ལ་ཟིན་བྲིས་ཀྱི་སུ་ནས་བལྟས་བལྟས་ཟེར་འདུག་འཇིགས་བྱེད་ལ་ད་འདི་དེ་གཉིས་ཡོད། ད་གསུང་གི་སོ་ཕྱིར་བ། སྦྱིན་སྲེག་སྐོར་གཅིག་ཡོད་དེ་རེད་མ་གཏོགས་ཅིག་ཨ་ནི་རྗེ་རིན་པོ་ཆེ་གསུང་ཞེ་པོ་རང་མི་འདུག་ང་ཚོ་འཇིགས་བྱེད་སྐོར་དེ་ནས་ལྟ་ག་འགྲོ་དུས་ལྟོས་ལས་ད་ནི་ཨ་ཁུ་ཤེས་རབ་རྒྱ་མཚོའི་འཇིགས་བྱེད་དང་། ཅིག་དངུལ་ཆུའི་འཇིགས་བྱེད་ཀྱི་གསུང་དེ་འདྲ་ལྟ་རྒྱུ་རེད་མ་གཏོགས་ཅིག་གི་གཞན་དག་ཅང་རྗེ་རིན་པོ་ཆེ་གསུང་རྒྱས་པོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་འདྲ་ལྟ་ན་ལྟ་ཡ་སྐད་མེད་དུ་འཇོག་སོ་ཞིག་ད་ད་ནི་ཟ་མ་ཏོག་དེ་དང་བདུད་ལས་རྣམ་རྒྱལ་དེ་ལྟ་རྒྱུ་སོ་ཕྱིར་རེད་པ་ད། དེ་སོ་ད་ད་ཡིན་གཅིག་མིན་གཅིག་གི་ང་ཚོ་དེ། ཨ་ལེ་ཅིག་ལྟ་དགོས་ཀྱི་ཡོད་ད། ད་དེ་ན་ད་རེས་ང་ཚོ་ཆོ་ག་ག་ནས་མ་ག་འདྲས་འགྲོ་དགོས་འདུག་ཅིག་ལྟ་གི་ན། ཆུ་ཚོད་24་རིང་ག་ལ་ཡ་ཆོ་ག་བྱས་བྱས་བསམ་བློ་བཏང་བྱས་སྒོམ་ཡག་གི་ཚུལ་ཞིག་དེ་ང་ཚོ་དེ་ཡག་པོ་ཞེ་པོ་ཅིག་ཡོང་འདོད་དོ། དེ་ཅིག་མེད་བཞིན་ཡང་རྟགས་གསལ་བཏང་པ་གཅིག་པོ་གིས་ཕན་ཞེ་པོ་ཅིག་མ་ཐོགས་མཁན་སོ་ཞོད་དེ། རྫོགས་རིམ་གྱི་གསལ་སྒྲོན་གསུང་ཆོས་མང་པོ་ཁྲིད། རྟགས་གསལ་བཏང་། གྲྭ་སའི་དཔེ་ཆ་ཁྲིད་ཁྲིད་ནང་བཞིན་ཁྲིད། དོགས་གཅོད་མང་པོ་བྱས། ད་ཆོ་གའི་སུ་འདྲ་འགྲོ་སྟངས་སུ་ཁྱོན་ནས་མ་ཁྲིད་པ་བྱས། ངོ་སྤྲོད་ཁྱོན་ནས་མ་བྱས་པ་བྱས་ཕྱིན་ཤེས་ན། ཡང་གཞུག་གུ་དེ་གས་ཕན་ཕན་ཐོགས་ཟེར་མཁན་མེད་དུ་འཇོག་སོང་། བསམ་བློ་བཏང་ཅིག་དགོངས་ཁ་དྲི་དུ་དགོངས་མོ་མ་དུ་འཇོག་ཡང་ཅིག་མར་ལབ་རྒྱུ་དེ་ལབ་ཡ་ཡོད་དེ་འཇོག་གི་ཡོད་ས་རེད། དཔེར་ན་ད་འདི་ང་ཚོས་གཞན་དག་ལ་སུ་གཅིག་ལ་བསམ་བློ་བཏང་མ་ང་ཚོ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ད། ང་ཚོ་ཕར་ཕྱིན་བལྟས་པ་རེད་པ། མངོན་རྟོགས་རྒྱན་བལྟས་པ་རེད་པ། མངོན་རྟོགས་རྒྱན་ནང་ལ་ཡང་ས་བཅུ་ལམ་ལྔའི་སྐོར་ཡོད་རེད། ལམ་རིམ་གྱི་ཉམས་ལེན་བཤེས་གཉེན་བསྟེན་ཚུལ་ནས་བཅས། འཆི་བ་མི་རྟག་པའི་སྐོར་ཡོད། བདེན་བཞི་བདེན་གཉིས་སྐོར་རེད། ངན་སོང་སྡུག་བསྔལ་སྐོར་ཡོད་རེད་དེ། ད་ག་འདྲས་སེ་དགོངས་ཁ་ཟེར་ལབ་དུས་ད་ཅི་ལབ་ཡག་སྐོར་ཁྱོན་ནས་མི་འདུག་ཁྱོན་ནས་མི་འདུག་ད་དེ་ང་ཚོ་གཞན་དག་ང་ཚོའི་པ་ཨ་མ་དང་ཨ་ཅག་ཅོ་ཅོ་ལ་ཕར་བཤད་ཁ་ཁྱོན་ནས་འགྲོ་མ་ང་རང་ཚོ་སོ་སོ་ནས། དཔེར་ན་ང་འདྲ་བ་ཞིག་ལ་ཆ་མཚོན་མིན་ན་ལས། དཀའ་བ་ང་ཁ་ཆ་ཚང་བལྟས་པ་རེད། བལྟས་པ་ཙམ་དུ་མ་ཟད་མི་ལ་ཕར་ཁྲིད་ཀྱི་ཡོད་རེད། ད་རྒན་ཁྱེད་རང་མངོན་རྟོགས་རྒྱན་ག་འདྲས་སེ་དགོངས་ཀྱི་ཡོད། རྣམ་འགྲེལ་རྩ་བ་ག་འདྲས་སེ་དགོངས་ཀྱི་ཡོད། དབུ་མ་འཇུག་པ་ག་འདྲས་སེ་དགོངས་ཀྱི་ཡོད། ད་ཅི་ལབ་ཡག་མ་རེད་ད། སོ་སོས་ད་ལྟ་དེ་མདོ་ཕྱོགས་ཀྱི་དཔེ་ཆ་ལྟ་སྟངས་དེ་དུག་ཕྱིན་མེད་ད་སྔགས་ཕྱོགས་དེ་དུག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། མངོན་རྟོགས་རྒྱན་རྟགས་གསལ་བཏང་དེ་ད་དབུ་མ་འཇུག་པ་ལྟ་ཡག་དེ་དེ་གའི་གང་ཕ་གི་ཆོས་རའི་ནང་ད་ཡི་གེ་རྡོ་བཅལ་གྱི་དུས་ལ་ཡང་རྟགས་གསལ་བཏང་འོ་དེ་འདྲ་ཅིག་ལ་བེད་སྤྱོད་བཏང་སོ་ཞིག་མ་གཏོགས་ཅིག་ད་མི་འདུག་དེ་མི་འདུག་ད་ཁྱེད་རང་གི་དཔེ་ཆ་དེ་ག་པར་ཕྱིན་སོང་། བཤད་རྒྱུད་ལ་ཕྱིན་སོང་། སྒྲུབ་རྒྱུད་ལ་ཕྱིན་སོང་། རྗེ་རིན་པོ་ཆེ་གི་བཤད་རྒྱུད་སྒྲུབ་རྒྱུད་ལོགས་ཀ་མེད་བྱས་རོགས་ཅིག་ཉིན་ཐོ་འགྲོ་དགོས་ཡོད་གསུངས་པ་རེད་པ། ད་དེ་ད་ལྟ་ང་ཚོ་ད་ང་རང་ཚོ་ལ་ཉམས་མྱོང་ཡོད་ད། ད་ང་ཚོའི་ཨ་ཅག་ཅི་ཅོ་ད་བ་བ་མ་ཁོང་ཚོ་ཉམས་མྱོང་ཡོད་མ་རེད། ཁོང་ཚོ་དཔེ་ཆ་ལྟ་མྱོང་ཡོད་མ་རེད་པ། དཔེ་ཆ་བལྟས་ནས་མདོ་ལ་ཚུར་བྲིས་མ་ཐུབ་ཡ། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡང་ཉི་མ་ཤར་བ་ནང་བཞིན་གྱི་བླ་མ་དགེ་བཤེས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་བསྡད་ཀྱི་ཁོ་ན་ཚོས་གསུང་གི་འདུག་ད་རྡོག་ཕྲུག་རྒྱག་དགོས་ས་དེ་རྗེ་རིན་པོ་ཆེ་གིས་དཔེ་ཐང་བདེ་མོ་གཅིག་སྒང་ལ་རིན་པོ་ཆེ་སྤུངས་པ་ནང་བཞིན་བྱས་ནས་དཔེ་ཐང་ལ་མར་བསྡད་པ་ནང་བཞིན་བྱས་ནས་བཀྲམ་ཤོག་རེད། ད་རྡོག་ཕྲུག་རྒྱག་ཐུབ་ན་རྒྱག་སོང་། རྡོག་ཕྲུག་རྒྱག་མ་ཐུབ་ན་རྡོག་གྱོང་རེད་ཟེར། དེ་སོ་སོའི་རྡོག་གྱོང་རེད་མ་གཏོགས་གཞན་དག་སུ་གང་ལ་ཡང་མ་བྱས་ནས། དེ་དངོས་གནས་བདེན་པ་བདེན་རྐྱང་རང་རེད་པ། ད་བདེན་པ་བདེན་རྐྱང་། ད་ང་ཚོ་ད་ལྟ་བར་དུ་ཕར་ཕྱིན་བལྟས་པ་རེད། ཕར་ཕྱིན་ལོ་མང་པོ་བལྟས་པ་རེད། དབུ་མ་ལོ་མང་པོ་བལྟས་པ་རེད། མདོ་མཛོད་བལྟས་པ་རེད་དེ། ལྷག་པར་དུ་གཅིག་ད་འདུལ་བ་དེ་ཉམས་ལེན་སྒང་ལ་ཏོག་ཙམ་འཁྱེར་ཤེས་སོང་ན། མཛོད་སྒོ་སོང་ན་ཉམས་ལེན་སྒང་ལ་འཁྱེར་དེ་ལ་དུ་ཨ་ནི་མེད་དུ་མགྱོགས་ས་རེད། ཚུལ་བྲིས་ཡག་ནི་མཛོད་ནང་ལ་ཉམས་ལེན་སྐོར་ཡོད་རེད་པས། བྲིས་ཡག་གང་དུ་བསྟན་དེ་ལེགས་ཡོད་རེད། ད་དེ་བྱས་ན་ཁྱད་མཚར་ཞེ་པོ་ཅིག་ཆགས་རེད་པ། བྱས་ཙང་ད་དེ་སྔགས་དེ་ཚོ་བལྟས་ཡོང་དུས་བསམ་བློ་ཅིག་མ་བཏང་ན། ད་ལྷག་པར་དུ་གཅིག་ང་ཚོ་ད་ལྟ་དེ་ནས་ཕར་སྨོན་ལམ་ཚར་འགྲོ་གི་རེད། དེ་ནས་ཕར་ཆོས་ར་ཚོགས་འགྲོ་གི་རེད། ཆོས་ར་ཚོགས་འགྲོ་དུས་ཐོག་ལ་ད་དཔེ་ཆ་ལྟ་སྟངས་དེ་ག་འདྲ་ཞིག་གི་ཐོག་ནས་ལྟ་དགོས་ཀྱི་འདུག་བསམ་བློ་བཏང་ཅིག་རིག་པ་སྒྲིམ་ཡག་ཅིག་མ་བྱས་པ་ནི་ད་དེ་གང་ཚང་ཅིག་ནས་ད་འདི་ཁྱད་མཚར་ཞེ་པོ་ཅིག་ལ་འགྲོ་བ། གང་ཚང་གང་ཚང་ནས་ཁོ་ཤི་ཡག་གི་ཅིག་གི་རྟགས་ཆ་ཚང་སླེབས། ཚེ་སྟོད་ལ་བདེ་མ་དྭངས་མ་ཞེ་པོ་ཅིག་ཡོད་ན་ལས་ཚེ་སྨད་ལ་གྲིབ་དེ་འདྲ་རྒྱབ་བསྡད་ཀྱི་འདུག་ཚེ་སྟོད་ལ་སྣང་བ་སྐྱིད་པོ་ཞེ་པོ་ཅིག་ཡོད་ན་ལས་ཡང་ཚེ་སྨད་ལ་ཏོག་ཙམ་ཅིག་ཉོ་ལོང་གོ་ལོང་རེ་ཏོག་ཙམ་ཆགས་སྡོད་མཁན་གྱི་བཟོ་འདྲ། བུ་སུ་དོག་པོ་རེ་ཏོག་ཙམ་ཆགས་སྡོད་མཁན་གྱི་བཟོ་འདྲ། ཨ་ནི་ཉམས་ལེན་ཕ་གིར་འཁྱེར་མ་ཐུབ་པའི་སྒང་ལ་བུ་སུ་དོག་པོ་རུ་ཆགས། ཉམས་ལེན་འཁྱེར་མ་ཐུབ་པའི་སྒང་ལ་ལུས་ན་ཚས་གདུང་། ཨ་ནི་གྲིབ་རྒྱབ་བྱས་ཁ་ཡོད་ཤག་ཨ་ནི་ད་ལྟ་ང་ཚོ་མང་པོ་གོ་ཡ་དོག་རྐང་ངོས་ཡ་རྒན་གོག་ཆགས་ཡོང་གི་ཡོད་ཙང་ཨ་ནི་ཅི་ཅི་ཅི་ཕོ་ལ་སྐྲན་རེད་ཟེར་གི་པེ་ཅིང་ལ་ཡོད་རེད། ཅི་ཅི་ཅི་ཕོ་གི་སྐྲན་རེད་ཟེར་གི་ཁྲེང་ཏུའུ་ལ་ཡོད་རེད། ད་ང་ཚོའི་དགོན་པའི་ནང་ནས་མང་པོ་མཐོང་ཡོང་གི་འདུག་ང་ཚོ་ཡི་ཉི་མ་གཅིག་ད་ཡི་གེ་ལྟོ་ཟ་སའི་གྲོད་ཁོག་ད་ཚོགས་ཆེན་ནང་ཇ་འཐུང་སའི་གྲོད་ཁོག་དེ་གིན་གཅིག་པ་གཅིག་རྐྱང་རེད། ད་དེ་འདྲའི་ནས་ཡོང་གི་ཡོད་ན་ག་འདྲའི་ནས་ཡོང་གི་ཡོད་ན། ཡང་ཉི་མ་གཅིག་ང་བརྟག་དཔྱད་བྱེད་ག་ཕྱིན་ད། ཡང་འདི་མཐོང་ག་བྱས་ཤིང་ཨ་ནི་ག་འདྲ་ཆགས་འདུག་ཨ་ནི་དབང་སིལ་བུ་དོ་ཡང་ཕར་བློ་ལྷོད་ལྷོད་བྱེད་སྡོད་ས་རེད། ད་དགེ་བཤེས་ད་རེད་བ། དཔེ་མི་སྲིད་ཡག་པོ་ཞིག་ད་རེད། དཔེ་ཆ་རེད། ཡག་པོ་ཞིག་ད་རེད་དེ། ཕར་ཡག་པོ་ཞིག་བལྟས་འདུག་ད། ཡག་པོ་ཞིག་ཁྱོན་ནས་མི་འདུག་དེ་བསམ་བློ་ཞིག་མ་བཏང་ན། ཁྱོན་ནས་ཏག་ཏག་བསྡད་མི་འདུག་ད་ལྟ་སྐུ་གཅིག་བསྐོར་དུ་མ་སོང་ན་ཁོ་ཏུ་ཏུ་ཁོ་གང་འགྲོ། ཁོ་ཁྲག་བྱེད་པ་རྒྱབ་ད་དེ་འདྲའི་མང་པོ་ལབ་བསྡད་ཀྱི་འདུག་ད་ང་ཚོ་ཅི་འདྲའི་ཁྲག་རྒྱབ་པ་རྒྱབ་ཐབས་ཤེས་རྒྱབ་ངས་གང་ལ་ཚུར་སྐོར་གོ་ག་བྱེད་ཤེས། ཨ་ནི་དེའི་གི་ཏུ་དེ་ཅིག་བློ་སྦྱོང་གི་གདམས་པའི་སོང་ད་ལམ་རིམ་གྱི་ཉམས་ལེན་སོང་ད། ད་ལྟ་དཔའ་བོ་གཅིག་པ་དང་དེ་འདྲའི་གི་རྩ་རླུང་ཐིག་ལེའི་ཉམས་ལེན་སྐོར་ད་ནི་ང་ཚོ་སྔར་མ་ཁྲིད་ཡོང་དུས་ཏོ། ཆོག་ཏུ་འདུག་ག་བྱ་རྒྱུད་ཀྱི་ཐུགས་ལ་ས་སོ་ནས་སྒྲ་དང་སེམས་དང་ཞི་ལི་ཤོད་ས་འདྲེ། སྒྲ་དང་ཐར་པ་སྟེ་ས་འདྲེ་དེ་འདྲའི་གི་རྣལ་འབྱོར་ཆོག་ཏུ་དེ་འདྲའི་གི་ཐོག་ནས་ཁ་བརྡ་རེ་བཅག་ཐུབ་རོགས་བྱས་ན་ཏོ་ཨོ་ཟེར་ད་ད་དེ་གས་ཉི་མ་གྲངས་ཀ་རྒྱག་ཨ་སོ་ཞེས་བྱས། སློབ་སྦྱོང་རང་ལ་ཕྱིན་ཤག་མ་གཏོགས་གཅིག་གི་ཚུལ་སྒོམ་བྱས་བསམ་བློ་བཏང་ག་ལ་ཅེས་མེད་དུས་ཏོ། ཁ་ཁྱེར་མ་ཕན་སྙིགས་སོ་ཆགས། ཨ་ནི་ངས་ཉི་མ་རྒན་རྣམ་པ་ཚོ་ལ་ཅིག་གསལ་འདེབས་ཀྱི་བཟོ་བྱེད་ཕར་ཅིག་ཞུས་པ་ཡིན་ལ། ད་ལྟ་ང་ཚོ་སྤྲུལ་པའི་སྐུ་དེ་ཚོ་ཡང་སྲིད་ངོས་འཛིན་བྱས་ཡོང་དུས་དུ་ལས་སྐུ་ཕྲེང་དང་པོ་དེ་ཡག་པོ་ཞེ་པོ་ཅིག་ད་ཧ་ལས་པ་ཅིག་ཅིག་རྒྱ་གར་གྱི་གྲུབ་ཆེན་དེ་འདྲ་བྱོན་དུས་ཀྱང་མེད་འགྲོ་བསམ་བསམ་དེ་འདྲ་ད་མདོ་སྔགས་ག་བ་གཏུག་དགོས་བྱུང་ནས་ད་ཉམས་ལེན་རེ་ག་བ་གཏུག་དགོས་ན་ཧང་སང་ཅིག་ད། སྐུ་ཕྲེང་གཉིས་པ་གསུམ་པ་དེ་ནས་མར་སྐྱོར་སྐྱོར་ནས་ཨ་ནི་སྐུ་ཕྲེང་ཁ་ཤས་ཀྱི་ས་ལ་ད་དངོས་གནས་རྒྱུན་ནས་ཁྱབ་ལོག་རྐྱང་རྐྱང་གྲགས་སྡོད་མཁན་ཅིག་ད། དཔེ་ཆ་གི་དཀྱིལ་ལ་ཡོད་རེད་དེ། དེ་རིང་ཁ་སང་ང་ཚོ་དགོན་པའི་ནང་དུ་ཅིག་ཅིག་གི་སྤྲུལ་པ་རེད་དམག་དམག་གི་སྤྲུལ་སྐུ་ཟེར་འདྲ། བླ་མ་ཆུང་ཆུང་འདྲ་ཡོད་རེད་དེ་ཕར་བལྟས་དུས་ད། ད་རྣམ་དཔྱོད་ཀྱི་རྩལ་ཅིག་གི་ཐོག་ནས་རྡོག་རྡོག་མ་འདྲ་ཅང་དགོས་ཀྱི་མ་རེད་དེ། བླ་མའི་རྟགས་རེ་ཅང་ཏིང་གི་ཏིང་གི་བལྟས་འདུག་ད་ཅང་མེད་དེ་འཇུག་ས་རེད། ཡང་སྲིད་ངོས་འཛིན་བྱེད་སྟངས་ནོར་བ་རེད་ཟེར་གྱི་བལྟས་ནས་ནི་ངོས་འཛིན་བྱེད་ནི་མི་ཆེན་པོ་ཞེ་པོ་འདྲ་གི་བྱེད་ཀྱི་ཡོད་རེད་པ། དེ་ནོར་བ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། བག་ཆགས་དེ་གཅིག་གི་ཤེས་པ་ཕྲ་མོར་གཅིག་ག་ལ་ཡ། ད་ལྟ་རྒན་རིན་པོ་ཆེ་གི་རྣམ་ཐར་ནང་དུ་གཅིག་འདུག་བཀའ་འགྱུར་དང་དེ་གའི་སྒང་ག་ཉི་མ། ནས་ས་ཆ་སྒང་ལ་དུས་ཚོད་དམ་པའི་སྒང་ལ་ཡ་དཔེ་ཀློག་རྒྱབ་བྱས་བསྡད་བྱས། ཤེས་པ་ཕྲ་མོ་སྒང་ལ་ཡ་བག་ཆགས་བཞག་ཐུབ་སོང་ད། ཇི་སྲིད་བསྐལ་པའི་བར་དུ་བརྗེད་པར་མི་འགྱུར་དོ་ཟེར་དེ་རྒན་རིན་པོ་ཆེ་གིས། དེ་དུས་དེ་ཏིག་ཤོར་འདུག་བ་བཀའ་མོལ་ཤུགས་ཆེན་པོ་ཞིག་ད་དེ་ཧང་སང་ཡང་བཀའ་མོལ་ཆེན་པོ་རེད་ད། རྒན་རིན་པོ་ཆེ་རྣམ་ཐར་ནང་དེ་ཡོད་པ་རང་རྣམ་ཐར་དེ། ད་དེ་འདྲའི་ང་ཚོས་བཞག་ཐུབ་ཡ་ནི་ཁག་པོ་འདུག་ཚེ་སྟོད་ལ་ཡ་དཔེ་ཆ་རེ་ཏིག་ཏིག་བག་ཆགས་ཏིག་བཞག་ཤོག་ད་བག་ཆགས་འདྲ་པོ་འདྲ་པོ་བཞག་དེ་ལ་དུ་མ་སོང་ན་དཔེ་ལྷག་པའི་ཁྱེད་ཆོག་ཆོག་ཅིག་ལྷག་པ་སྐྱོབ་དང་ལམ་སང་དཔེ་ད་ག་བ་འཐོར་ཡོད་མེད་ཁྱོན་ཧ་གོ་དེ་གོ་ཁྱོན་ནས་མེད་དེ་ཁྱོད་ཁྱེད་འགྲོ་ཡ་ཅིག་དེ་འདྲའི་གི་བག་ཆགས་བཞག་ཁག་པོ་ཆགས་བསྡད་ཀྱི་འདུག་དེ་སོང་ད་ཨ་ལེ་ང་ཚོ་ད་ལྟ་དེ་པ་ཅིག་ག་ནས་མ་དེ་ཕྱིན་བྱས། རྒན་རྣམ་པ་ཚོ་དགོང་དག་དགོང་དག་ད་དེ་རིང་རང་ད་ང་ཚོ་ལོ་རྒྱུས་ཀྱི་སུ་ལ་བཤད་སྡོད་རྒྱུ་རེད། དེ་བྱས་འདོད་དོ། ཨ་ནི་ང་ཚོ་དགོང་དག་དགོང་དག་ཏོག་ཙམ་ཅིག་སྒོམ་བྱས་བསམ་བློ་ཏོག་ཙམ་བཏང་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། དེ་ད་ཨ་ནི་ངས་ད་ལྟ་བར་དུ་ཅིག་དཔེ་ཆ་བལྟས་པ་དང་དེ་འདྲས་ཀྱི་ལོ་རྒྱུས་དང་ཉམས་མྱོང་དང་བརྒྱུད་རིམ་གྱི་ནང་ལ་ཡ། རྟོགས་པ་རྒྱུད་ལ་སྐྱེས་པའི་བརྒྱུད་རིམ་དེ་ཞུ་ཡ་ཅང་ཡོད་མ་རེད་དེ། དཔེ་ཆ་དུས་ཚོད་རིང་པོ་བལྟས་གྲྭ་པ་རྒྱུན་རིང་པོ་བྱས་པའི་དེ་འདྲས་ཀྱི་བརྒྱུད་རིམ་ནང་ན་མ་བལྟས་འདོད་དོ། སྒོམ་ཏོག་ཙམ་མ་བརྒྱབ་ན་ད་ཤེས་རྒྱུད་འདུལ་ཟེར་ཏེ། དཀོན་མཆོག་གསུམ་ཚད་ཚུགས་སེམས་ཐག་སྒོར་མོ་དོ་དོ་རྐྱང་རེད་ཤག་དེ་ཡོང་ཁོར་མི་འདུག་གོ་བ་ལེན་པ་དང་ཤེས་པ་ཙམ་གྱིས་ད་སེམས་ཐག་ད། ད་ཅིག་ཆོས་གྲྭའི་ནང་ལ་ཅིག་ཁ་བདེ་པོ་ཞུ་ཡག་སོ་ད་དགེ་བཤེས་ངོས་ལེན་ཡག་སོ་ད་དེ་འདྲའི་ཚོད་དེ་ད་ཁོ་ཕན་ཐོགས་ཀྱི་རེད་པ། དེ་བྱས་ན་ནི་ཆོས་གྲྭའི་ནང་ལ་ཅིག་ཞུ་ཡག་སོ་ད་དགེ་བཤེས་ངོས་ལེན་ཡག་སོ་བྱས་སོང་ལྟོ་གོས་ཚད་ལག་རྩལ་སོ་ཆགས་སོང་། དེ་བྱས་ན་སྤྱི་ཚོགས་ནང་ལ་རེ་རྒྱལ་གྱི་ཤེས་ཡོན་སྦྱང་སྟངས་སོ་ཅིག་ཡང་ཤེས་སོང་། ད་ཤེས་རྒྱུད་འདུལ་ཡ་ལ་ཡིན་གཅིག་མིན་གཅིག་སྒོམ་ཅིག་མ་བརྒྱབ་པ་སེམས་ཐག་སྒོར་མོ་དོ་རེད་ཤག་སྒོམ་ཅིག་རྒྱབ་ཡོང་དུས་ད་ཁ་ཐུག་དེ་སྒོམ་རྒྱབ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 ་ཐུག་ཕྱིན་བསྡད་དུས་ད་ཁ་མཚར་ཅི་ནས་ཨ་ནི་གཅིག་ཁོར་ཁོར་ལ་བྱིན་རླབས་ཅིག་ཞུགས་ཡོང་དུས་ད་དེ་ནས་ནི་ཁྱོན་ནས་དཔེ་ཡ་མཚན་པོ་ཞེ་པོ་ཅིག་དེ་ནས་ལམ་འགྲོ་རྒྱུག་པོ་སེམས་སྐྱིད་པོ་དཔེ་ཆ་གོ་བོ་ད་དོ་ང་ག་འདྲ་ཅིག་བལྟས་ཤོག་ནས་ལ་དཔེ་གོ་བོ། དུ་བོར་ཞེ་པོ་ཅིག་ཕར་ཅིག་གྲོལ་བྱས་ཅིག་འགྲོ་རྒྱུ་ཡོད་དུ་ཡོད་སོ་ཆགས་འདུག་ད། སང་དགོང་ནས་ཅིག་ང་ཚོ་ཅིག་དམིགས་སྐོར་བལྟས་ཏེ་ཅིག་སྒོམ་ཐུབ་པ་བྱས་ན་ནི་ཡག་པོ་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་ད། ད་ང་ཚོ་འདིར་ད། ནམ་རྒྱུན་ཡིན་ན་ནི་ང་ཚོ་ད་ལྟ་སེ་འབྲས་ལ་བལྟས་འདུག་ད། ཁྲིད་ཡོང་ཡ་འདི་འདི། ཁྱེད་རྣམ་པ་ཚོ་འདི་བསྣམས་བསྡད་པའི་གསུང་འབུམ་ཐར་པ། ཐར་པ་རེད་འདུག་གས། རྗེ་བཙུན་ལྷ་13མའི་སྐོར་ཟ་མ་ཏོག་འདི་འདི་གསུང་འབུམ་ཐར་པའི་ད་འདི་འདི་ན་འདི་འདུག་ཤོག་གྲངས་30་60ཐམ་པའི་ནང་འདི་མང་པོ་ཡོད་མ་རེད། ཟ་མ་ཏོག་འདི་འདི་གས་མ་གཏོགས་མི་འདུག་འདི་ནས་རྫོགས་སོང་། ད་འདི་ནས་འདི་བདུད་ལས་རྣམ་རྒྱལ་དེ་རེད། རྗེ་བཙུན་བདུད་ལས་རྣམ་རྒྱལ་འདི་པར་གཅིག་དེ་རེད། དེ་འདྲ་ད། པར་གཅིག་འདི། དང་པོ་དང་པོ་ད་ང་ཚོ་དེ་རིང་ཁ་སང་ང་ཚོ་པར་གཅིག་པར་གཅིག་ཁ་ཐུག་ལབ་བཞག་པ་རེད་པ་ད། མིང་ལ་པར་གཅིག་པར་ཟེར་ནས་ཁ་ཐུག་བཏགས་བཞག་པ་རེད་པ། དངོས་གནས་བྱས་ན་བདུད་ལས་རྣམ་རྒྱལ་ཟེར། འདི་དང་པོ་དང་པོ་རྩོམ་མཁན་དེ་རྗེ་རིན་པོ་ཆེ་རེད། ཚུར་བསྒྲིགས་བྱས་དང་པོའི་ཤོག་གུ་འདི་བྱས། གཉིས་པའི་ཤོག་གུ་འདི་བྱས། གསུམ་པའི་ཤོག་གུ་འདི་བྱས། འདུག་བྱས་ནས་བསྒྲིགས་སྡོད་མཁན་དེ་དེ་བས་བདེ་ཆེན་སྙིང་པོ་ཁོང་གིས་བསྒྲིགས་གནང་བ་རེད་པ། དེ་བྱས་འདུག་ད་འདི་བདུད་ལས་རྣམ་རྒྱལ་རྗེ་རིན་པོ་ཆེ་གིས་རང་བརྩམས་བྱས་ད་ལྟ་གསུང་འབུམ་ཁོང་དུ་ད་འདི་རྒན་རྣམ་པ་ཚོ་ཡག་པོ་ཞེ་པོ་བྱུང་འདུག་རེད། ད་རིང་འདི་ག་ནས་མ་ཅིག་འགྲོ་ཐུབ་པ་བྱས་ན་ག་རེ་ཟེར་དུས། ལུང་འདི་ང་ཚོ་ཆ་ཚང་ཞིག་རག་ཚར་འདུག་རེད་པ། རིན་པོ་ཆེ་སྐུ་མདུན་ནས། དེ་སྤུས་དག་པོ་ཞེ་པོ་ཆགས་ཚར་རེད། ང་ཚོ་འདི་མ་ཅིག་འདི་ག་ནས་མ་ཁྲིད་ཤེས་ནས་ལས། རྙོག་དྲ་ཁྱོན་ནས་ཡོད་མ་རེད། ལུང་རྒྱུན་ནི་ང་ཚོ་ཆ་ཚང་ཡོད་རེད། ཁྲིད་རྒྱུན་དེ་མ་ཅིག་སྤྲད་ཤེས་ན་ཉི་མ་ང་ཚོ་རྒན་རིན་པོ་ཆེ་ཁྲིད་དུས་འདི་ག་ནས་ ད་རྒྱལ་བ་རིན་པོ་ཆེ་ཁོ་ན་ཚོ་འོ་དེ་འདྲ་ག་ནས་འཐམས་བསྡད་མ་གཏོགས་གཞན་དག་གི་ཅིག་དོ་ཕྱོགས་གཏོགས་ཡོད་དེ་ཁྱོན་ནས་ཤ་ལ་བློ་གནས་ཚུལ་ག་རེད། ལྷག་པར་དུ་རྒན་འབུམ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ལུགས་སྲོལ་དེ་ལ་ཡ། ཡིག་ཆ་ཆེ་ཁག་དེ་འདྲ་བལྟས་བསྡད་མ་གཏོགས་ཆུང་བ་འདི་འདྲ་ལུགས་སྲོལ་ཁུར་ཁྱོན་ནས་ཡོད་མ་རེད། རྒྱལ་རིན་པོ་ཆེ་དུ་བ་ཤ་ལ་ཡ་སྐོར་ར་སྐྱོན་ག་ཕེབས་ཀྱི་རེད། གཟིགས་སྐོར་ལ་ཕེབས་དུས་དུ་བ་དཔེ་ཆ་ཆུང་བ་དེ་འདྲ་ཅིག་ལྟ་ཡ་དེ་འདྲ་གཟིགས་སོང་ཨ་ནི། གནས་སྐོར་ང་ཡ་ཕོག་འགྲོ་གི་རེད། ད་ཕར་བསྣམས་འགྲོ་གི་ལྟ་དགོས་མ་རེད་ཟེར་འདི་ཟི་ལིང་མི་ལིང་གང་གི་བལྟས་དེ་ནི་ཆོ་ཡོད་མ་རེད་ཟེར་ནས། ད་འདི་འདྲས་ཀྱི་ཅིག་ཡ་ཆེན་པོ་ཅིག་ལ་ཡ་ཅིག་འཐམ་ཐུབ་པ་བྱས་ན། ད་ང་ཚོ་ལུང་རྒྱུན་ནི་རག་ཚར་ནི་ཞུ་གི་ཁྲིད་ཀྱི་ལུང་རྒྱུན་དེ་འདི་ག་ནས་མ་ཅིག་སྤེལ་ཐུབ་པ་བྱས་ན། ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་རིང་ང་ཚོ་འདི་འདྲས་ཡིན་ད། ད་ཁྲིད་དེ་ལ་ཡ་ལུང་ཁྲིད་ཟེར་ནས་གཅིག་རེད། ལུང་ཁྲིད་ཟེར་དེ་ལ་དེ་ང་ཚོ་ད་ལྟ་ཨ་ལེ་དེ་གཅིག་ལབ་ཁག་པོ་རེད་ཏོག་ཙམ་ཡོད་དུ་འཇུག་ས་རེད། ད་ལྟ་ང་ཚོ་ཅིག་ཁག་ཅིག་ལ་ཡང་བླ་མས་ཡིན་ནའི་མ་ལུང་གནང་། ཁྲིད་བཤད་བྱས་འགྲེལ་བཤད་བྱས་ནས་དམིགས་བསལ་གྱི་མེད་ནས་ལུང་ཅིག་མ་གནང་། དེ་མཉམ་དུ་ཁྲིད་མཉམ་དུ་ཡོད་ད་ཟེར་ནས་བླ་མའི་ཞལ་ནས་མ་གསུངས་པ་ཡིན་ན། དེ་ལ་ཁྲིད་ལུང་བཤད་བྱས་ཁྲིད་དེ་ལུང་བཤད་བྱས། གཉིས་ཀ་ལོག་གི་མིང་དེ་བཏགས་ཆོག་གི་རེད། ཁྲིད་ལུང་ཟེར་ནས་འདྲ་ལུང་ཁྲིད་ཟེར་ནས་འདྲ། གཉིས་ཀ་ལོག་བཏགས་ཆོག་གི་རེད། ད་བླ་མས་ཡིན་ནའི་མ་ལུང་ཁྲིད་ན་དཔེར་ན་ང་ཚོ་ད་ལྟ་གསུང་འབུམ་གྱི་སོ་འདྲ་ད། ཕར་ཕྱིན་སྤྱི་དོན་གྱི་སོ་འདྲ་ད། མངོན་རྟོགས་རྒྱན་གྱི་སོ་འདྲ་ད། དབུ་མ་འཇུག་པའི་སོ་འདྲ་ལུང་ཅིག་མ་གནང་། ཨ་ནི་འདི་ན་མཉམ་དུ་ཁྲིད་ཐོབ་ཏུ་ཡོད་ད་ཟེར་ནས་ག་གེ་མ་གསུངས་པ་ཡིན་ན་ལུང་རྐྱང་ས་དེ་ཆགས་པ་རེད། ལུང་རྐྱང་ཅིག་མ་གཏོགས་ཁྱོན་ནས་མེད་ཟེར་བཤད་བྱས། འོ་འདྲ་ཆགས་སོང་པ་རེད་ཟེར་བྱས། ད་འདྲའི་ལུགས་སྲོལ་གཅིག་ཡོང་བསྡད་ཀྱི་འདུག་ང་ཚོ་འདི་སེ་འབྲས་ལ་ཡང་འདི་ཏོག་ཙམ་ཁྱད་པར་འདུག་སེ་འབྲས་ལ་ཡང་ལུང་ཁྲིད་ལབ་ཡོང་དུས་དུ། དཔེར་ན་དེ་རིང་ང་ཚོ་འདི་དཔའ་བོ་གཅིག་པའི་སོ་ཆགས་སོང་མེད་ད་འདི་ལུང་ཁྲིད་ཀྱི་སོ་ཆགས། ལུང་ཁྲིད་ལབ་ཡོང་དུས་དུ་བླ་མས་ཡིན་ནའི་མ་ཁྲིད་མཉམ་དུ་ཐོབ་ཏུ་ཡོད་ད་ཟེར་ནས་གསུང་ཡ་དེ་མེད་པ་བྱས་སེ་འབྲས་ལ་ཡིན་སྲིད་སྐྱོར་ད། ལུང་གནང་མཁན་གྱི་བླ་མ་ཁོ་རང་ལ་ཡང་ཁྲིད་གནང་མཁན་གྱི་བླ་མ་ཁོ་རང་ལ་ཡ། དཔེ་ཆ་དེ་ལུང་ཡོད་པའི་སྟེང་ནས་མ། འགྲེལ་བཤད་རྒྱབ་བྱས་མ་ཕྱིན་སོང་དེ་ལ་ལུང་ཁྲིད་ཟེར་གྱི་རེད། འོ་དེ་ཟེར། ད་དེ་ང་ཚོ་ཡིན་གཅིག་མིན་བསམ་ཤོག་འདི། སྔོན་མ་འབྲས་སྤུངས་རེད་སེ་ར་རེད་དགའ་ལྡན་དེ་ཚོ་ལ་ད་འདི་ཡ། ད་ང་ཚོ་སེ་འབྲས་ལ་ཡ་དབུས་ཀྱི་གཞུང་པའི་བརྒྱུད་པ་ཡིན་ཟེར་གྱི་ཡོད་རེད། དབུས་བརྒྱུད་དེ་བྱས། གཞུང་པའི་བརྒྱུད་པ། དབུས་གཞུང་གི་བརྒྱུད་པ་གཞུང་གི་བརྒྱུད་པ་རེད། ད་དེ་རྩ་ཆེ་ཤོས་རེད་ཟེར་གྱི་ཡོད་རེད་པ། སེ་འབྲས་དགེ་གསུམ་བརྒྱུད་པ་ཟེར་ད། སེ་འབྲས་དགེ་གསུམ་གོ་ལེན་སྟངས་ལ་ཡ་ལུང་ཁྲིད་ཟེར་དུ་བ་དེ་རེད། ལུང་ཁྲིད་ཟེར་གྱི་ནས་འདྲ་ཁྲིད་ལུང་ཟེར་གྱི་ནས་འདྲ། དེ་རིང་ང་ཚོ་ཁྲིད་ལུང་ཞུ་གི་ཡོད་ཞེས་བྱས་བ་འདྲི་ཟེར་ཡག་སོ་ཅིག་བྱས་བྱས་དེ་རེད། དེ་དབྱེ་འབྱེད་ཞེ་པོ་བཏང་གི་ཡོད་ད། སྔོན་མ་ངས་ད་ལྟ་རྒན་རིན་པོ་ཆེ་ཡི་གེ་ད་ལྟ་ང་ཚོ་ཡི་གེ་དུ་བ་ལམ་རང་གི་ཐོག་ཁ་ན་བཞུགས་བསྡད་པའི་ཁ་ཐུག་ལ་ཡ། ངས་རྒན་རིན་པོ་ཆེ་སྐུ་མདུན་ལ་ཡ། ཀུན་མཁྱེན་རིན་པོ་ཆེ་གི་གྲུབ་མཐའ་རྩ་བ་གི་ལུང་ཞུ་ད་དང་པོ་ཁྲིད་རོགས་ཞུས་པ་རེད། རྒན་རིན་པོ་ཆེ་དང་པོ་ཞལ་བཞེས་གནང་སོང་། ཞུ་གི་ད་ཁྱེད་རང་གཅིག་པོ་ལོ་གཅིག་ངས་ཁྲིད་དགོས་བྱུང་ན་ཡང་ཉི་མ་མང་པོ་འགོར་ད་ང་ཡང་དཀའ་ལས་ཁག་ལ་ངས་ལུང་རྐྱང་ཅིག་འདི་བྱེད་དགོས། ལུང་ཁྲིད་མ་ལྟ་ལུང་ཁྲིད་མ་ལྟ། ལུང་རྐྱང་ལྟ། འོ་དེ་གསལ་པོ་ཞེ་པོ་གསུང་གི། ཞུ་གོ་ཕ་མི་ལ་ཕ་སྐྱོ་དུས་ཡ་ཁྱེད་རེ། ལུང་ཁྲིད་ཡོད་ད་ཟེར་ནས་མ་ལབ་མ་གཏོགས་ཅིག་ལུང་རྐྱང་ཅིག་ལྟ་ཟེར། དུས་འགྲེལ་བཤད་ཁྱོན་ནས་རྐྱང་མ་སོང་ཁ་ཐུག་མ་སྐྱོ་ཤག་ད་དུས་ཚོད་ཡོད་ན་ད་ངས་ཅིག་ཁྲིད་ཆོག་གི་རེད་དེ། ད་ང་དུས་ཚོད་ཁྱོན་ནས་ཡོད་མ་རེད། ཡང་མི་མང་པོར་ཞོར་བྱས་ནས་འོ་ཟེར་ད་ཁྱོད་རང་གཅིག་པོ་ལ་ངས་དེ་འདྲ་ཁྲིད་དགོས་བྱུང་ན་ཡང་། ང་དཀའ་ལས་ཁག་རེད། ད་ངས་ལུང་རྐྱང་ཅིག་ལུང་རྐྱང་ལྟ། ཞུ་གོ་ཁྱེད་རེ་མ་སྤུ་གོ་མ་དེ་ཆེད་དུ་ལུང་རྐྱང་ཡིན་ཟེར་ལབ་མ་གཏོགས་ཅིག་གི་ལུང་ཁྲིད་ཡིན་ཟེར་འདི་མ་ལབ་ལགས། ཁྲིད་ཟེར་དེ་མིང་དུ་ཐོབ་གི་མ་རེད། འོ་དེ་དབྱེ་འབྱེད་བཏང་གི། ད་ལུང་ཁྲིད་ཡིན་ཟེར་ལབ་དུས་དུ་ག་རེ་ཟེར་ལབ་དུས་དུ། བླ་མ་རང་ཉིད་ལ་ཡང་དཔེ་ཆ་དེ་ལུང་ཡོད་པ་བྱས། ལུང་ཡོད་པ་ཙམ་དུ་མ་ཟད་པ། དཔེ་ཆ་མ་ཁྲིད་པ་ཙམ་དུ་མ་ཟད་པ་དེ་ནང་ལ་འགྲེལ་བཤད་རེ་བལྟས་ཏེ་རྒྱབ་བྱས་ཕྱིན་པ་དེ་ལ་ཡང་ལུང་ཁྲིད་ཟེར་ནས་འོ་ད་དེར་ད། ད་ད་རེས་ང་ཚོ་འདིའི་དཔའ་བོ་གཅིག་པུ་དེ་ཕལ་ཆེར་ལུང་ཁྲིད་ཀྱི་སོར་ཞིག་ཕལ་ཆེར་ཆགས་ཀྱི་ཡོད་རེད། ལུང་བའི་ཡོད་རེད། དགེ་རྒན་དགེ་ཕྲུག་དགེ་དགེ་ཕྲུག་གཉིས་ཀ་ལོ་ལ་ཡང་ང་ཚོ་ད་ལྟ་འདིའི་ལབ་ལབ་གཏོང་སའི་གཅིག་འཛིན་གྲྭའི་སྐྱོར་དཔོན་ཟེར་ནས་འདྲ་ག་ཟེར་ནས་དེ་ལས་ལུང་ཡོད་རེད། ཨ་ནི་དེ་ལབ་ལབ་གཏོང་མཁན་གྱི་རྒན་རྣམ་པ་ཚོ་ཆོས་གྲོགས་རྣམ་པ་ཚོ་ལས་ལུང་ཡོད་རེད། དེ་བྱས་འདུག་ད་ལུང་ཡོད་པ་བྱས། ཨ་ནི་ངས་འདི་ནས་མ་འགྲེལ་བཤད་རེ་ཐར་ཐོར་རེ་ཅིག་མ་ཅིག་ཡིན་པའི་བཟོ་རེ་མིན་པའི་བཟོ་ཅིག་བཤད་འདུག་ད་ཁྲིད་དེ་ཡོད་པ་བྱས། དེ་བྱས་འདུག་ད་ལུང་ཁྲིད་ཀྱི་སོར་ཞིག་ཕལ་ཆེར་ཆགས་ཀྱི་ཡོད་ད། ད་དེ་ནས་བཤད་ཁྲིད་ཟེར་ཡ་རེད། བཤད་ཁྲིད་ཟེར་ཡ་འདི་དཔེ་ཆ་མར་ཁྲིད་ཡོང་དུས་གང་ཁྲིད་རྒྱུ་བའི་དཔེ་ཆ་དེ་ལ་ཡང་ལུང་མེད་པ་བྱས། འགྲེལ་བཤད་དེ་དཔེ་ཞིབ་ཅིང་ཕྲ་བར་ཅིག་བརྒྱབ་བྱས་དེ་བྱས་དུས་ད་དེ་ག་རེ་བཤད་དགོས་ཟེར་ལབ་དུས་ད་ནམ་རྒྱུན་ང་ཚོ་གྲྭ་སའི་དཔེ་ཁྲིད་དེ་གི་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་པཎ་ཆེན་རིན་པོ་ཆེ་གི་སྤྱི་དོན་མར་ཁྲིད། རྣམ་བཤད་ཐར་ལམ་གསལ་བྱེད་དང་སྙིང་པོ་རྒྱན་དང་གསེར་ཕྲེང་དང་དབུ་མ་དགོངས་པ་སོགས་དུ་མར་ཁྲིད་དུས་ད་དམིགས་བསལ་ལུང་ལྐོག་རྒྱག་ཅིག་ག་བཤད་ཀྱི་ཡོད་མ་རེད་པ། ད་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་ཙམ་དུ་མ་ཟད་པར་ལོ་མང་པོ་བསྡད་ཤེས་ཀྱི་ཡོད་རེད་པ་ད། དབུ་མ་དགོངས་པ་སོགས་ལོ་ལྔ་ཙམ་བཞི་ཙམ་འགོར་བསྡད་ཀྱི་ཡོད་དེ་བྱས་དུས་ད། འོ་དེ་ལ་བཤད་ཁྲིད་ཟེར་ད་དཔེ་ཞིབ་ཅིང་ཕྲ་བར་ཅིག་གི་ཐོག་ནས་དེ་ལ་ལུང་དགོས་མ་རེད། ད་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གི་སྤྱི་དོན་ཐག་ཆོད་དང་དེ་གའི་སྐོར་གྱི་ལུང་ཁོ་རང་ཁྱོན་ནས་ཁོ་རང་ཤེས་ཀྱི་མེད་པ། ད་ཁྲིད་ཡག་གང་གི་ཁྲིད་དེ་ཡོད་པ་ད་དེ་གྲྭ་སའི་དཔེ་ཁྲིད་དེ་རེད། ད་དེ་ད་ལྟ་ང་ཚོ་ད་ལྟ་དེ་དཔའ་བོ་གཅིག་པོ་དེ་ཕལ་ཆེར་བཤད་ཁྲིད་འདྲ་བར་བྱས་རྩིས་ནས་ཕལ་ཆེར་འགྲིག་གི་རེད། ང་ཚོ་དེ་བར་དུ་དོགས་པ་ཡི་དེ་དེ་ཟེར་ལ། འདི་ནས་མ་གཅིག་འགྲེལ་བཤད་དེ་དེ་རྒྱབ་བྱས་ཐུགས་སུ་མ་ཕྱིན་དྲན་ན། བཤད་ཁྲིད་ཟེར་དུ་འོ་དེ་གཅིག་ད། ད་སྔ་མོ་ཡིན་ན་ནི། རྒྱུད་སྟོད་རྒྱུད་སྨད་གཉིས་ཀ་ལོ་ལ་ཡ། ང་ཚོ་ད་ལྟ་དཔའ་བོ་གཅིག་པ་དེ་ཁྲིད་ཀྱི་ཡོད་རེད། དཔའ་བོ་གཅིག་པ་ཁྲིད་སྟངས་འདི་ག་རེ་བྱས་ཁྲིད་ཀྱི་ཡོད་ཟེར་དུས། དཔའ་བོ་གཅིག་པ་དེ་ཉམས་ཁྲིད་རེད། ཉམས་ཁྲིད་གནང་གི་ཡོད་རེད། ད་དེ་ཏོག་ཙམ་ཡང་དཀའ་ལས་ཁག་པོ་རེ་ཆགས་སོང་བ་རེད། ད་འདི་ང་ཚོ་དགེ་ལུགས་ཕྱོགས་ལ་ཡང་དཔའ་གཅིག་དེ་ཡིན་གཅིག་མིན་གཅིག་གི་ཉམས་ཁྲིད་བྱེད་དགོས། དེ་རིང་ང་ཚོ་ཨ་ལེ་བགྲོ་གླེང་ཚོགས་སོང་ཙང་དཔའ་གཅིག་གི་ཁྲིད་མིན་ད། དཔའ་གཅིག་གི་ཁྲིད་ཟེར་མིང་དེ་བཏགས་ཚར་བའི་གཞུག་ཡིན་གཅིག་མིན་གཅིག་གི་ཉམས་ཁྲིད་བྱེད་དགོས་ད། ཉམས་ཁྲིད་ཟེར་དུས་མི་དགེ་དགེ་ཕྲུག་ཚོ་ལ་དཔེ་ཆ་མེད་པ་བྱས། བློ་ཐོག་ལ་ཡོད་པ་བྱས། བག་ཆགས་པོ་བློ་ལ་ཡོད་པ་བྱས། ཨ་ནི་ནམ་རྒྱུན་དུས་རྒྱུན་དུ་བལྟས་བལྟས་སུ་སྒོམ་གྱི་ཡོད་པ་བྱས། དཔེ་ཆ་ཁྲིད་མཁན་གྱི་དགེ་རྒན་འདི་ལ་ལས། ང་ཚོ་ད་སྔོན་མ་སྤྱི་ཚོགས་རྙིང་པ་སྒང་ལ་རྒྱུད་སྟོད་སྨད་བྱས་སོང་ན་རྒྱུད་སྟོད་ཀྱི་བླ་མ་དབུ་མཛད། རྒྱུད་སྨད་ཀྱི་བླ་མ་དབུ་མཛད་བྱས་ནས་དཔེ་ཆའི་དགེ་རྒན་རེ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ལ་བླ་མ་དབུ་མཛད་བྱས་ནས་མིང་དེ་བཏགས་ཀྱི་ཡོད་རེད། གང་ག་ཆེ་མཐོང་གནང་དགོས་ཀྱི་ཡོད་རེད། གང་ལྟར་རྒྱུད་སྟོད་ཀྱི་ཨ་མའི་སོ་དེ་རེད། དཔེ་ཆ་བསླབ་མཁན་རེད། གང་ག་རེད། མདོ་སྡེ་མཁན་རེད། དཔེ་ཆ་བསླབ་མཁན་རེད། གང་ག་རེད། དེ་བྱས་འདོད་དོ། ད་གཉིས་ཀ་ལོག་ལ་ཡང་དཔེ་ཆ་ཁྱོན་ནས་མེད་པ་བྱས། གཉིས་ཀ་ལོག་གི་བློ་ཐོག་ནས་མར་ཁྲིད་བྱས། འོ་དེ་ཉམས་ཁྲིད་ཟེར། ཉམས་ཁྲིད་ཟེར་རེད། དེ་སྔ་མོ་རྒྱུད་སྨད་ཡིན་ན་ནི། ཡི་གེ་སྟོད་ལུང་གི་ཕྱི་མི་ལུང་ལ་ཡང་ཡག་གི་དབྱར་གནས་བྱས་འདུག་སེ་ཕེབས་བསྡད་པའི་ཁ་ཐུག་ལ་ཡ། དཔའ་བོ་གཅིག་པ་དེ་ཡིན་གཅིག་མིན་གཅིག་གི་ཆོས་ཐོག་བྱས་བྱས་ཕེབས་ཡག་དེ་ཁ་ཐུག་ལ་ཡ། ཁྲིད་དགོས་ཀྱི་ཡོད་རེད། རྡོ་རིང་གསལ་སྒྲོན་དང་དེ་ཚོ་རྩིས་གཞི་དེ་ད་ནི་ང་ཚོ་དེ་ཤེས་སོང་། ཡིན་གཅིག་མིན་གཅིག་གི་ཕི་རྒྱུད་སྟོད་སྨད་གཉིས་ཀ་ལ་ཁྲིད་ཁང་ནང་ལ་ཁྲིད་པ་མ་གཏོགས་གཅིག་གི་དགེ་རྒན་སོ་སོའི་དཔེ་ཆ་ཁྲིད་ས་ན་ཁྲིད་དེ་ལུགས་སྲོལ་ཁྱོན་ནས་ཡོད་མ་རེད་ད། ཡིན་གཅིག་མིན་གཅིག་གི་རྒྱུད་སྟོད་ཀྱི་ཁྲིད་ཁང་། རྒྱུད་སྨད་ཀྱི་ཁྲིད་ཁང་དེ་ནང་ལ་ཁྲིད་དགོས་ཀྱི་ཡོད་རེད། གཞུང་ཆེ་ཁག་དེ་གས། ད་ད་ལྟ་དཔའ་གཅིག་དེ་ཡིན་གཅིག་མིན་གཅིག་ཉམས་ཁྲིད་བྱས་བྱས། ཕྱི་ལོགས་ལ་ཕར་ཆོས་ཐོག་ལ་འགྲོ་བསྡད་པའི་ཁ་ཐུག་ལ་ཡ། རྒྱུད་སྟོད་དགའ་ལྡན་ལ་ཕེབས་ཀྱི་རེད་ཡོད། ཆུ་མདོ་དུ་བ་ལ་ཕེབས་བསྡད་ཀྱི་ཡོད་རེད། ག་ས་ག་ལ་ཕེབས་བསྡད། ད་དེ་འདྲའི་ཁ་ཐུག་ལ་ཡ། གཅིག་ལོ་རེ་རེ་ཆ་ཚང་ཆ་ཚང་ཁྲིད་ཀྱི་ཡོད་ན། ཚན་པ་རེ་བྱས་བྱས་ཁྲིད་བསྡད་ཀྱི་ཡོད་ན། ཟླ་གཅིག་ཟླ་ཕྱེད་ཀྱི་དུས་ཚོད་དུ་རེད་པ། འདུག་བྱས་ནས་ཁྲིད་བསྡད་ཀྱི་ཡོད་རེད། ད་དེ་ལ་ཉམས་ཁྲིད་ཟེར། ད་དེ་ཡག་པོ་ཞིག་རེད། ད་འདི་དེ་རིང་ཁ་སང་ང་ཚོ་འདི་དཀའ་ལས་ཁག་པོ་ཆགས་སོང་བ་རེད། དཔེར་ན་ག་རེ་ཟེར་ལབ་འདོད་འདུག་ད་དེ་རིང་ཁ་སང་ང་ཚོ་དཔེ་ཆ་བྱས། དཔེ་ཆ་ཡིན་པ་ཙམ་དུ་མ་ཟད་པའི་དེབ་བཟོས། དེ་བྱས་མར་བཀྲམ་བྱས་ཅིག་ཁྲིད་ཡག་ལུགས་སྲོལ་ཅིག་དར་ཚར་འདོད་འདུག་ད་གཉིས་ཀ་ལོག་ལ་དཔེ་ཆ་མེད་ཡོད་ན་ད་དེ་ཁྲིད་ཡག་དེ་དཀའ་ལས་ཁག་པོ་ཆགས་དེ་ཡོད་ས་རེད། དེ་གཅིག་རེད། དེ་ཉམས་ཁྲིད་ཟེར་དེ་རེད། ང་ཚོ་དགེ་ལུགས་ཕྱོགས་ལ་ཡང་དཔའ་གཅིག་དེ་དང་བླ་མ་མཆོད་པ་དེ་ཉམས་ཁྲིད་རེད་ཤག་བླ་མ་མཆོད་པ་དཔེ་ཆ་ཁྱོན་ནས་ཁྱེར་ཆོག་གི་ཡོད་མ་རེད། ད་བླ་མ་མཆོད་པའི་ཁྲིད་ཀྱི་མིང་བཏགས་ན་སྲིད་ཀྱི་ཡོད་རེད་ད། ཁྲིད་ཀྱི་མིང་མ་བཏགས་ན་ཡང་གནས་ཚུལ་ཁ་ཁ་རེད་པ། དེ་ཉམས་ཁྲིད་བྱེད་དགོས་ཀྱི་ཡོད་རེད། བློ་ཐོག་ཉམས་ཟེར་བ་དེ་བློ་ཐོག་ནས་མར་དེ་བྱས་བྱས། སྔོན་མ་ང་ཚོ་འདི་མཛོད་ཁྲིད་ཡོང་དུས་ད་དེ་འདྲ་ཞིག་གནང་གི། ང་ཚོ་རྒན་འབའ་རོམ་ཆེན་མཛོད་མར་ཁྲིད་ཡོང་དུས་ད་མཛོད་རྩ་བའི་རྩ་ཚིག་དེ་ང་ཚོ་ཡར་སྐྱོར་དགོས་རེད། ང་ཚོ་ཡར་སྐྱོར་བྱས་རྐང་པ་གཉིས་བརྩེགས། ད་དེའི་གཞུག་གུ་དེ་ཞིག་སྐྱོར་དུས་སེམས་མཚམས་མཚམས་རྐང་པ་བཞི་བརྩེགས་དོན་དག་གཅིག་མཉམ་དུ་འགྲོ་གི་རེད་པ། མཚམས་མཚམས་རྐང་པ་གཉིས་བརྩེགས་འགྲོ་གི་རེད་པ། མཚམས་མཚམས་རྐང་པ་གཅིག་ནང་ལ་དོན་དག་ཆ་ཚང་ཡོད་རེད་པ་ད། ང་ཚོ་ཡར་སྐྱོར། རྩ་ཚིག་ཆ་ཚང་ང་ཚོ་ཡར་སྐྱོར་དགོས་རེད། དཔེ་ཁྲིད་འགྲོ་མཁན་དགེ་ཕྲུག་ཡར་སྐྱོར། རྒན་རོམ་ཆེན་དེ་ནས་མར་ཚིག་འགྲེལ་རྒྱབ་བྱས་དེའི་དོན་དག་དེ་རེད། ཕ་གིའི་དོན་དག་དེ་རེད་བྱས་བྱས། དཔེ་ཆ་བསྣམས་ཡར་བསྣམས་ཕ་གིར་དེ་ཆར་པ་ཁྱོན་ནས་གཟིགས་ཀྱི་མ་རེད། འོ་དེ་འདྲ་གི་ལུགས་སྲོལ་ཞིག་འདུག་ག་ད་དེ་དགེ་མཚན་གཅིག་ག་རེ་ཟེར་ལབ་དུས་ང་ཚོས་བཙུགས་ཏེ་ཡ་ས་བཅད་དེ་དེ་གའི་ང་བཙུགས་ཏེ་ཡ་ཞོ་ཏག་ཞིག་དཔེ་ཁྲིད་ལ་ཡ་ཞུས་བསྡད་ཙང་ངེས་པ་ཆགས་ཡ། འོ་དེ་ཁྱད་པར་ཅིག་ཡོད་རེད། སྔོན་མ་ང་ཚོ་དུས་རབས་དང་པོ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། རྒྱ་རྣམ་པ་དགེ་རྒན་ཚོས་ཁྲིད་ཤེས་འཇོག་གི་ཅིག་ཁ་ལབ་རྒྱབ་བྱས་མར་བསླབ་ཤེས་འཇོག་དེ་གའི་བཞག་ཡ་བསྡད་འདུག་ད་ཁ་ལབ་མ་རྒྱབ་བྱས་བཞག་ཤོད་དེ་ཡང་ཕྱིན་ཚར་རེད། ཆ་ཚང་བརྗེད་ཚར། དེ་གནད་འགག་ཞིག་འདུག་ཡིན་ནའི་མ་ཤེས་རེད་ལབ་བཅུག་ཡ། ས་བཅད་དེ་དེ་གའི་གང་ག་ཅིག་མཆིམས་མཛོད་ཀྱི་དེ་ཆ་བཅད་དེ་གའི་གང་ག་ཆ་ཚང་ཡར་ཞུ་གི་རེད། རྩ་ཚིག་དེ་གའི་དེ་ཁ་ཐུག་ཁ་ཐུག་ཡར་སྐྱོར་གི་རེད། གྲངས་ཀ་རྒྱག་དེ་གའི་ཡང་ཨ་ནི་རྒན་རོམ་ཆེན་འདྲེན་པ་སོང་ཞིག་འོ་ད་དེའི་སོ་བྱས་བྱས་ཉམས་ཁྲིད་ཟེར་དེ་གཅིག་རེད། ད་འདི་དཀའ་ལས་ཁག་པོ་རེད། ད་ཉམས་ཁྲིད་ལ་ཡང་དེ་དགོས་ཡོད་གསུངས་པ་རེད། ད་བླ་མ་ལ་ཡིན་གཅིག་མིན་གཅིག་གི་བླ་མ་ཁོ་རང་ལ་ཡང་ཁྲིད་ལུང་གཉིས་ཀ་ལོག་གི་བརྒྱུད་པ་དེ་དགོས་ཡོད་གསུངས་པ་རེད། ཨ་ལས་ཉམས་ཁྲིད་བྱེད་པ་ལ་ཡ། བྱས་ཙང་ང་ཚོས་ད་ལྟ་གང་ལྟར་སྐད་འཕྲིན་སྒང་ལ་ཡང་ཁྲིད་དེ་འདྲ་མང་པོ་ཐོན་གྱི་འདུག་སྟེ། ཉམས་ཁྲིད་ཟེར་མིང་འདི་ཞེ་དྲག་རང་བཏགས་མི་འདུག་དཔའ་བོ་གཅིག་པའི་ཁྲིད་ཟེར་འདྲ། བླ་མ་མཆོད་པའི་ཁྲིད་ཟེར་ལབ་བཤད་མ་གཏོགས་ཅིག་ཉམས་ཁྲིད་ཟེར་དེ་མིང་འདི་ཞེ་དྲག་བཏགས་ཀྱི་ཡོད་མ་རེད། ཨ་ལས་ཨང་དང་པོ་ལ་ཡང་དཔེ་ཆ་ཁྲིད་མཁན་གྱི་བླ་མ་ཁོ་རང་ལ་ཡང་ཁྲིད་ལུང་གཉིས་ཀའི་རྒྱུན་ཡོད་པ་ཞིག་ཁྲིད་རྒྱུན་ཡོད་པ་ལུང་རྒྱུན་ཡོད་པ། ཨ་ནི་དེ་དམ་ཚིག་གི་གཅིག་སེལ་དེ་འདྲ་ཁྱོན་ནས་མ་ཞུགས་པའི་དཔེ་གཙང་མ་ཆགས་སྡོད་མཁན་དེ་འདྲ་གི་སྤུས་དག་པོ་ཞིག་དགོས་ཀྱི་ཡོད་ཅེས་ཅིག་འོ་ད་དེ་ཉམས་ཁྲིད་དེ་རེད། ད་དེ་ག་འདྲ་མྱོང་ཁྲིད་ཟེར་ཅིག་ཡོང་། ད་མྱོང་ཁྲིད་དེ་དེ་ལས་ཀྱང་དེ་ཡར་ཤུགས་ཆེར་ཕྱིན་པ། ད་མྱོང་ཁྲིད་དེ་དེ་རིང་ཁ་སང་ང་ཚོ་མི་མང་པོ་ཞེ་པོ་ཅིག་ལ་ཡང་མྱོང་ཁྲིད་གནང་གི་ཡོད་རེད། ད་མྱོང་ཁྲིད་གནང་པ་ལ་ཡིན་གཅིག་མིན་གཅིག་བླ་མ་ཁོ་རང་ལ་ཡང་ཉམས་མྱོང་ཆ་ཚང་ཡོད་དེ་ཅིག་དགོས་ཀྱི་ཡོད་རེད། ཉམས་མྱོང་ཆ་ཚང་ཡོད་དེ་ཅིག་དེ་འདྲ་དགོས་ཀྱི་ཡོད་རེད། དཔེར་ན་ཡི་དམ་དེ་སྒོམ་སྒོམ་པ་ཙམ་དུ་མ་ཟད་པར་དཔེ་མྱོང་བ་རྒྱུད་རིང་ཞེ་པོ་ཅིག་ཆགས། དེའི་སྒོ་ནས་དཔེ་ཅིག་བྱིན་རླབས་ཀྱི་ཅིག་རྟགས་འཕྲིན་ལས་འདི་གི་མཚན་མ་འདི་གི་གང་ག་བྱུང་བྱས། ད་མ་འདྲ་བ་དཔེ་མངོན་གསལ་དོད་པོ་བྱུང་བྱས། ད་དེ་འདྲའི་གི་ཐོག་ནས་དཔེ་ཉམས་མྱོང་ཆ་ཚང་སླེབས་པའི་སྟེང་ནས་ཨ་ནི་བླ་མའི་ཉམས་མྱོང་གི་ཐོག་ནས་སློབ་མ་ལ་མར་བསྐོར་བྱས་དེ་འདྲའི་གི་ཐོག་ནས་ཁྲིད་བྱས། དེ་རིང་འགྲེལ་བཤད་གཅིག་རྒྱབ། དོ་དགོང་དག་སྒོམ་བཅུག་དེ་ནས་མར་ཉི་མ་གཉིས་གསུམ་ལྔ་དྲུག་དྲུག་བདུན་ག་ཚོད་སྒོམ་དགོས་ཡོད་ན་སློབ་མས་མི་གི་མྱོང་བ་མ་ཐོན་བར་དུ་རྟགས་མཚན་མ་རེ་ཅིག་བརྟན་པོ་རེ་ཅིག་མ་ཆགས་བར་དུ་སྒོམ། བརྟན་པོ་ཆགས་ཚར་སོང་བླ་མ་ལ་ཡང་གཏོར་འབུལ་ཞུས། ད་ང་སྒོམ་པ་ནས་བཟུང་ཉི་མ་དང་པོ་གཉིས་ཀ་ཨ་འདྲས་ཞུ། དཔེར་ན་ཉི་མ་བདུན་འགོར་བ་ཡིན་ན། ཉི་མ་དང་པོ་གཉིས་པ་གཉིས་ཀྱི་ཉིན་ཀ་ལ་ཁྱོན་ནས་ཁོ་རང་སྒོམ་ཐུབ་ཀྱི་མི་འདུག་ད་གསུམ་པ་ནས་ཚུར་ཅིག་ཏིག་ཙི་གཅུན་ཐུབ་པའི་བཟོ་ཆགས་ཅིག་སེམས། ཨ་ནི་འོ་ཙི་ཆགས་སོང་། དྲུག་པ་བདུན་པའི་ཁ་ཐུག་སླེབས་དུས་ཐོག་ཡང་སྐྱིད་དུ་ཡང་གཅིག་གི་བསམ་བློ་ཟུར་གཅིག་ཅིག་ལ་ཡང་འདི་འདྲས་ཅིག་འཁོར་ཡོང་གི་འདུག་ཕི་འདྲས་ཅིག་འཁོར་ཡོང་གི་འདུག་བསམ་ས་ཅིག་དེ་གའི་གང་ཆ་ཚང་ཅིག་བཟང་ངན། ཆ་ཚང་ད་རྣམ་རྟོག་བཟང་ངན་གང་ག་ཆ་ཚང་ཡང་བླ་མ་ལ་ཡང་གཏོར་འབུལ་ཞུས་ད་ཟེར་ཞིག་ཨ་ནི་བླ་མས་དེ། གེགས་སེལ་བོགས་འདོན་སྐུ་གསུང་རེ་བྱས་བྱས་ད་བསམ་བློ་འདི་བཏང་ཡག་འདི་འགྲིག་ཤག་འདི་བཏང་ཡག་འདི་འགྲིག་གི་མི་འདུག་འདི་བཏང་ཡག་འདི་རྩ་རླུང་འདི་འདྲས་འདི་འདྲས་ཀྱི་འཁྲུལ་རེད། འདི་བཏང་ཡག་འདི་ཡང་འདི་འདྲས་འདི་འདྲས་ཅིག་གི་འདི་བྱིན་རླབས་རེད། འདི་འགྲིག་གི་ཡོད་རེད། ཡི་དམ་གྱི་དངོས་གྲུབ་རེད། ད་འདི་ཡང་གེགས་ཞུགས་ཡོད་རེད། འདི་ཏག་ཏག་བསྡད་ཀྱི་མ་རེད་བྱས་ནས། འོ་ད་འདི་བྱས་ནས་ཕར་གེགས་སེལ་བོགས་འདོན་ཁ་ཐུག་ཁ་ཐུག་བྱས་ནས་ཕར་ཅིག་ཕྱིན་པ་དེ་ལ། ད་ ད་དེ་ང་ཚོ་ག་རེ་ཟེར་ལབ་སོང་ད་མྱོང་ཁྲིད་ཟེར་གྱི་ཡོད་རེད། དམར་ཁྲིད་ཟེར། དམར་ཁྲིད་ཟེར་དུས་ཕ་གིའི་ཉམས་མྱོང་དམར་པོ་ཁོ་རང་ལ་བྱས་བྱས་ཁྲིད་ཡ། ད་འདི་ང་ཚོ་ད་ལྟ་དཔེར་ན་ལོ་རྒྱུས་ཀྱི་ཐོག་ནས་བཤད་སོང་ན་རྗེ་རིན་པོ་ཆེ་གིས་མཁན་རིན་པོ་ཆེ་གསུངས་རེད། ཚོགས་བཤད་དེ་ཁྱོན་ནས་མེད་པ་བྱས་སློབ་བཤད་བྱས་བྱས་དགེ་ཕྲུག་མང་པོའི་དཀྱིལ་ནས་གཅིག་དང་གཉིས་དེ་ཚོ་བསྒྲུགས་ནས་ད་དངོས་གནས་ཀྱི་ཅིག་ད་འདིར་བལྟས་ན་ཕལ་ཆེར་ཕན་ཐོགས་ས་རེད་བསམ་ས། དེ་འདྲས་ཀྱི་མི་གཅིག་དང་གཉིས་དེ་ལ་ཨ་ནི་ཁོ་ཟུར་དུ་ཕར་སྒོམ་བཅུག་བྱས། དཔེར་ན་ད་ལྟ་ང་ཚོ་རྒྱལ་ཤེས་རབ་ཆེན་པོ་ཡི་གེ་མལ་དྲོ་ནང་བཞུགས་བསྡད་པའི་ཁ་ཐུག་ལ་འཆད་ཁ་ཆེན་པོ་ལ་ཟུར་དུ་ད་འཆད་ཁ་ཆེན་པོ་ལ་ཁོ་རང་མི་བྱང་ཆུབ་སེམས་ཀྱི་དེ་འདྲས་རེད། བྱང་ཆུབ་སེམས་ཀྱི་གདམས་པ་ཞུ་ག་བཅར་དུས་རེད། འཆད་ཁ་ཆེན་པོ་ལ་གཞན་དག་ཁྱོན་ནས་གསུང་གི་མི་འདུག་བྱང་ཆུབ་སེམས་ཀྱི་སྐོར་རྐྱང་རྐྱང་གསུངས་བྱས་ཨ་ནི་དཔེ་ཁྲིད་ཀྱི་ས་ལ་འཆད་ཁ་ཆེན་པོ་བཅར་གྱི་ཡོད་དེ་ཡང་ཁོ་ཉག་སེ་ཉོག་སེ་རེ་གསུངས་བྱས་བསྡད། ད་དུང་དཔེ་ཁྲིད་གྲོལ་ཚར་ནས་གཅིག་གིས་ཤག་ད་དུང་ཡང་ཕར་གླིང་སྐོར་ཕེབས་འགྲོ་ས་ཁ་ཚང་ཐུབ་ཚང་དེ་ལ་ཡང་མན་ངག་གི་གནད་འདུས་པ་དཔེ་རྡོག་རྡོག་དེ་འདྲ་ཡང་རེ་གསུངས། ད་ཁྱོད་འདི་སྒོམ་ཤོག་བྱས་བྱས་དེ་ན་ག་ཚོད་རེ་གསུངས་འདུག་ལོ་12་ཏག་ཏག་ད་དེ་འདྲའི་དཀའ་ལས་རྒྱབ་གཏོང་། ཨ་ནི་གཞུག་གུ་བྱང་ཆུབ་ཀྱི་སེམས་དེ་གི་རྒྱུད་ལ་སྐྱེ་གང་ག་བྱས། འོ་ད་འདིའི་ཁྲིད་ཀྱི་དེ་མྱོང་ཁྲིད་ཟེར་དང་དམར་ཁྲིད་ཟེར་དེ་སློབ་མ་རེ་རེར་བྱས་བྱས་འགྲོ་ཡག་སོ། དཔེར་ན་ང་ཚོ་ད་ལྟ་རྣམ་ཐར་ལོ་རྒྱུས་ཀྱི་ཐོག་ལ་མར་བལྟས་འདོད་དོ་མར་པས་མི་ལའི་གསུང་རེད། དཔེར་ན་བླ་མ་མར་པས་གསང་བ་འདུས་པ་མར་ཁྲིད་ཡིན་པའི་ཁ་ཐུག་ལ་ཡ། དཔེ་ཁྲིད་གནང་ས་དགེ་ཕྲུག་ད་དཔེ་སྟོང་ཕྲག་མང་པོ་ཡོད། དེ་གའི་དཀྱིལ་ལ་གསུང་ཡག་གཅིག་དང་། ཡང་མི་ལ་ལ་གསུང་ཡག་གཅིག་བྱས་བྱས་ལོགས་ཀ་གཅིག་འདུག་བ། དེ་ཡང་ཁྱད་མཚར་འདུག་བ། ཡང་དེ་མི་ལ་ལ་གསུང་ཡག་དེ་ཞེ་དྲག་གི་གཏིང་ཟབ་པ། ཁོ་འདུས་པ་ས་ཆོད་ཆགས་ཡོད་རེད། ཆེད་དུ་བྱས་པའི་གདུལ་བྱ་མི་ལ་ཆགས་བསྡད་ཡོད་ཙང་དེ་འགྲིག་གི་མི་འདུག་བ། འོ་ད་དེ་འདྲ་གི་ཡང་ཕ་གིའི་གཅིག་གེགས་སེལ་བོགས་འདོན་དེ་དཔེར་ན། མི་ཚེ་གང་ལ་མན་ངག་བསྟེན་ག་བྱེད། ཨེམ་ཆི་གཅིག་ཨེ་འདྲ་ཞིག་ན་ཤག་ཨེ་འདྲ་ཞིག་རེད་ཤག་བྱས་སྨན་བསྟེན་ནི་སོ་སོའི་ནང་ལ་ཕར་ཕྱིན། འདུག་བསྡད་པའི་སོ་ནས་མིན་པ་བྱེད། ཨེམ་ཆི་དང་མཉམ་དུ་ཆུ་རྫིང་ལ་ཡང་མཐོང་བྱེད། ཨ་ནི་ཨེམ་ཆི་ཞོགས་པའི་རྩ་བལྟས་ཡང་སྨན་བྱེད། ཡང་དོ་དགོང་དག་རྩ་བལྟས་ཡང་སྨན་བྱེད། འོ་དེ་སོ། ཁ་ཐུག་ཁོ་ར་ཕར་ལྟ་སྤྱོད་ཡག་རྩིས་རྒྱབ་བྱེད། ད་དེ་དམར་ཁྲིད་ཟེར། མྱོང་ཁྲིད་ཟེར་དེ་གཉིས་གཅིག་པ་རེད། ད་དེ་འདྲའི་སྔོན་མ་གྲྭ་ཚང་ནང་དུ་བ་དེ་འདྲའི་རེ་ཙེ་རེ་ཙེ་ཡོང་བསྡད་ཀྱི་ཡོད་རེད། བླ་མ་གསང་སྔགས་མི་བསྐྱོད་པ་དེ་འདྲ་ལ་ཞེ་པོ་ཅིག་དཔེར་ན་ད་ལྟ་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྟ་བུ་ཅིག་གི་ཆ་མཚོན་ན། ད་ལྟ་ང་རང་ཚོ་གང་གའི་ད་དཔེ་ཆོས་ནས་ངོ་ཐོག་གི་དཔལ་ལྡན་བླ་མ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒན་རིན་པོ་ཆེ། རྒན་ལགས་རིན་པོ་ཆེ་དང་རྒན་པོ་རིན་པོ་ཆེ་གཉིས་ཀ་ལོ། ད་འབྲས་སྤུངས་ནས་བྱས་ན་རྒན་ལགས་རིན་པོ་ཆེ་རེད། ད་ཞེ་པོ་ཅིག་མཐོང་སྣང་བྱས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ད་མན་ངག་ཡོད་ན་མེད་ན་བལྟས་ས་ད་མཚམས་མཚམས་ཡང་བཀའ་བཀྱོན་དེ་དེ་ད། ཡོད་ར་ག་རེ་བསམ་གི་འདུག་དེ་ཁྱོད་འགྲིག་གི་མི་འདུག་ཕྱིན་ཁྱོད་ཨུ་ཚུགས་རྒྱག་གི་དེ་ནི་མི་གླང་གོག་སུ་འདུག་ཟེར། ད་ཁྱོད་ཁ་སང་ནས་འདི་མ་བྱེད་ཕྱིན་ལམ་མ་བྱུང་ངས་ཕྱིན་དེ་འདྲ་གི་བཀའ་བཀྱོན་དེ་དེ་ཟེར་ཕེབས། ཡང་མཚམས་མཚམས་ད་དཔེ་ཁྱོད་ལས་འཛིན་གི་ད་དཔེ་དགེ་ཕྲུག་ཁྲི་མང་པོ་ཡོད་དེ། ཁྱེད་རང་སུ་རེ་གཅིག་གིས་འགྲིག་པ་ཕྱིན་ཡང་ང་གཞན་དག་ག་གི་དགོས་ཡ་མི་འདུག་ད་ཁྱོད་རང་དགེ་ཕྲུག་ཁྱེད་རང་གཅིག་པོ་གིས་འགྲིག་ས་རེད་ཕྱིན་ཡང་དེ་འདྲ་གི་དོན་ངག་དེ་འདྲ་བཏང་། ད་དེ་འདྲའི་གི་ཐོག་ནས་མི་གཅིག་ལ་ཡ་བསྐྱངས་བྱས་འདུག་ཕྱིན་ཡང་ཁོ་ར་ཁོ་ར་ལ་ཡ་ཟུར་དུ་ཅིག་འགྲོ་ཡ་ཕྱིན་ལས་དེ་ཐོག་དེ་མྱོང་ཁྲིད་ཟེར་དེ་ད་དེ་ཁག་པོ་ཞེ་པོ་ཅིག་རེད། བླ་མ་ལ་ཡང་ཉམས་མྱོང་ཆ་ཚང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་སློབ་མ་དེ་བླ་མ་དེ་ལ་ལས་འབྲེལ་ཡོད་དུ་ཡོད་ཅིག་ད་དཔེ་ཐུན་མོང་མ་ཡིན་པའི་ཞེ་པོ་ཅིག་དགོས་འདོད་དོ། ད་དེ་ཧ་ལས་པའི་དཀའ་ལས་ཁག་པོ་ཆགས་ཚར་བ། ད་རེས་ང་ཚོ་འདི་མ་བྱས་དུས་དེ་དམར་ཁྲིད་ཁྱོན་ནས་ཡོང་ཁོ་ཁྱོན་ནས་མེད་པ་བྱས། རྒན་རྣམ་པ་ཚང་མས་དགོངས་པ་བཞེས་ནས་ཁ་ཐུག་ཁ་ཐུག་ལ་ཡང་དམིགས་བསལ་གྱི་ཅིག་ད་མངོན་གསལ་དོད་པ་དེ་འདྲས་ཉི་མ་རེ་རེ་ལ་ཡང་ཅིག་ཕ་གི་མ་འདྲ་འདི་བལྟས་བལྟས་ཚེ་དེ་འདྲས་ཡོང་ཡང་དེ་འདྲས་ཕལ་ཆེར་ཡོང་མདོག་ཁ་པོ་རེད་དེ། ད་དེ་ག་ལ་ཡང་འདི་དེ་འདྲས་བྱེད་དགོས་ད་ཕི་འདྲས་བྱེད་དགོས་ད་བཤད་བྱས་པས། ལམ་སྟོན་སློབ་སྟོན་གྱི་བཟོ་ལྟ་མཛུབ་མོ་རི་སྟོན་གྱི་བཟོ་ལྟ་ངས་ག་བ་བྱེད་ཐུབ་ཡ་ཡོད། ད་ང་ཁྲིད་རྒྱུན་ལུང་རྒྱུན་དུ་ཡོད་ཙམ་ཅིག་རེད་མ་གཏོགས་གཞན་ད་ཁ་སྐད་ཅིག་ཡོད་མ་རེད་ད། ད་དེ་ཁག་པོ་ཞེ་པོ་ཆགས་སོང་ང་། ཨ་ནི་མྱོང་ཁྲིད་དེ་ཡང་ང་ཚོ་ཉི་མ་གཅིག་ཁྲིད། ད་དེ་རིང་ཁ་སང་ང་ཚོ་འོ་དེ་རྙོག་དྲ་འོ་དེ་ཡོད་ཨུ་པར་དང་དུ་ཚོད་དེ་ང་ད་ག་འདྲས་ཕྱིན་པ་ན་ལས་ཆ་ཚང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 ་མར་སྤྲོ་ཤོག་ཨ་ཅིག་ཨ་ལས་གཉིས་ལ་འགོ་བཙུགས་ཡག་རྩིས་རྒྱག་འགོ་བཙུགས་སོང་ན་ཚར་ག་ཐུབ་བྱེད་ཀྱི་དེ། དགེ་ཕྲུག་དངོས་གནས་ཚར་ཡག་རྩིས་རྒྱག་གི་དེ། དགེ་རྒན་དངོས་གནས་ད་མགྱོགས་ཚར་དེ་ཏག་ཏག་རེད་ཤག་སང་སང་འདྲ་བྱས་བྱས་ག་འདྲ། རྟོགས་པ་སྐྱེས་བྱས་ག་ཚོད་འགོར་ནས་ལས་འགོར་སང་སང་ག་དེ་རིང་གི་བསམ་བློ་ཁྱོན་ནས་མེད་པ་བྱས། དེ་སང་ཉམས་ཁྲིད་ཟེར་དེ་ད་དེ་རིང་ཁ་སང་ང་ཚོ་གདན་ས་ཆེན་པོ་དེ་འདྲ་ད་མི། ས་དགའ་རྙིང་གི་མི་ཆོས་བརྒྱུད་བཟང་མི་དེ་འདྲ་གི་དཀྱིལ་ལ་ད་རེ་ཟེར་ཟེར་ཕལ་ཆེར་བཞུགས་སྡོད་ཀྱི་རེད་མ་གཏོགས། ད་ང་ཚོ་འདྲ་པོ་ད་ཁག་པོ་ཞེ་པོ་ཆགས་ས་དེ་འདྲས་བཤད་སྡོད་ག་ཞིག་ད་ཧ་ལམ་ག་ཚོད་ཅིག་ནས་སྤོ་ཏོ་ཆགས་སྡོད་ཡ་ཉེན་ཁ་ཡོད་རེད། ཕར་ཕྱིན་དཔེར་ན་ང་ཚོ་ཕར་ཕྱིན་ཆོས་འཁོར་ལ་ཡ། ཉམས་ཁྲིད་ཀྱི་སྲོལ་ཆེ་ཆེ་མར་དྲུག་དྲུག་གི་དེ་ནས་ཕར་ཕྱིན་མ་མཐོང་གོང་ནས་ཧ་ལམ་ཡུ་བ་60 70་ཁ་ཐུག་ཐུག་ལས་སྡོད་ཡ་ཉེན་ཁ་ཡོད་རེད་པ། ག་ཚོད་ད་རྟོགས་པ་མ་སྐྱེས་བར་དུ་མིག་འོག་མ་དུ་སྤོ་ཆོག་གི་མ་རེད་པ། ད་རྟོགས་པ་སྐྱེ་ཡག་དེ་ག་ལ་ཁག་པོ་ཞེ་པོ་འདུག་བརྩོན་འགྲུས་ཡོད་མ་རེད། དཀའ་སྣང་ཡོད་མ་རེད། ག་གེ་ཕྱིན་མེད་དུས་འདུག་ད་དེ་ད་དེ་ཕལ་ཆེར་ད་དེ་རིང་ཁ་སང་ང་ཚོ་ག་རེ་ཞིག་གི་སོ་ཐོབ་པ་ཆ་ཚང་ཆ་ཚང་མ་ཚར་ཡག་རྩིས་རྒྱབ་བྱས། དབུ་མ་བལྟས་ནས་རྟོགས་པ་སྐྱེས་མ་སྐྱེས་ཀྱི་སྐད་ཆ་དང་གོ་བ་རག་མ་རག་གི་སྐད་ཆ་དང་ཉོན་མོངས་ཞོམ་མ་ཞོམ་གྱི་སྐད་ཆ་ཁྱོན་ནས་མེད་པ་བྱས། དབུ་མ་ཆ་ཚང་ཕྱིན་གཞན་དག་རེད། ལོ་འདྲ་བྱས་ན་ཚར་སོང་། ཕར་ཕྱིན་བལྟས་ནས་བཟང་སྐྱིད་འདི་ཐོན་སོང་ནུས་པ་དེ་ཐོན་འདི་སྐད་ཆ་མེད་པ་བྱས། ཆ་ཚང་ཕྱིན་སོང་ཆ་ཚང་ཕྱིན་སོང་། འོ་ད་དེ་རང་རེད། ཁྲིད་རྒྱུན་ལུང་རྒྱུན་ཡོད་རྩིས་ཤིག་རེད་མ་གཏོགས་ཅིག་གིས་ད་རྟོགས་པ་སྐྱེ་དཀའ་ལས་ཁག་པོར་ཆགས་འགྲོ་གི་ཡོད་ད། ད་དེ་རིང་ང་ཚོ་འདི་ལབ་ལབ་རང་ཡིན་ད་དཔའ་བོ་གཅིག་པ་འདི། ལབ་ལབ་རང་བྱས་བྱས་འགྲོ་རྒྱུ་ཡིན་ད། ལབ་ལབ་རང་བྱས་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས། གཞན་དག་ང་ཚོ་ཅིག་ད་འདི་ནས་མར་འགྲེལ་བཤད་རྒྱབ་བྱས་དཔེ་ཞེ་པོ་དེ་འདྲ་སྤུས་དག་པོ་དེ་འདྲ་ད་ཚོ་ང་ཚོ་ད་ང་ག་གེ་ཅིག་བྱེད་ཐུབ་ཡ་ཡོད་མ་རེད། ད་རྒན་རྣམ་པ་ཚོ་ད་དཔེ་བསམ་མི་ཁྱབ་པའི་རྐྱང་རྐྱང་རེད་དེ། ངས་འདི་ནས་མར་ག་གེ་ཅིག་བཟོ་ཡ་ཡོད་མ་རེད་ད།